དེ་རིང་ང་ཚོའི་སོག་པོ་གི་གསུང་ཆོས་གོ་སྒྲིག་ཞུ་མཁན་དང་། གསུང་ཆོས་ཀྱི་སྦྱིན་བདག་ཚང་མའི་ཚབ་བྱས་བྱས། དེ་རིང་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། འབྲས་སྤུངས་ཁྲི་པ། མཁན་པོ་མཁན་ཟུར་རྣམ་པ་ལྷན་རྒྱས། བླ་སྤྲུལ་རྣམ་པ་ལྷན་རྒྱས། དེ་ག་ནང་བཞིན་གྱི་ང་ཚོ་སོག་པོ་ཧོ་ཐོག་ཐུ་རྣམ་པ་ལྷན་རྒྱས། སོག་པོ་ནས་ཆེད་མངགས་གསུང་ཆོས་ཀྱི་ཆེད་དུ་བཅར་མཁན་གནས་སྐོར་བ་རྣམ་པ་དང་། དེ་ག་ནང་བཞིན་ང་ཚོའི་ཆོས་ཞུ་བ་ཚང་མ་ལ་དེ་རིང་ངས་གོ་སྒྲིག་ཚོགས་ཆུང་དང་། དེ་གའི་ཚང་མའི་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ང་ཚོའི་བཀའ་ཆོས་འདི་འགོ་མ་བཙུགས་གོང་ལ་ཡ་ད་ལྟའི་ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་དྲ་གནས་ཀྱི་ཨིན་ཇི་སྐད་ནང་ལ་ཡ་ད་ཝེབ་སའིཊ་འདི་ང་ཚོས་དེ་རིང་སོག་སྐད་ནང་ལ་ཡ་དེ་རིང་འདུག་ང་ཚོ་དབུ་འབྱེད་བྱེད་ཀྱི་ཡིན། ད་ལྟའི་ཆ་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དྲ་གནས་འདི་ཨིན་ཇི་སྐད་དང་བོད་སྐད། རྒྱ་སྐད། ཨུ་རུ་སུ་སྐད་འདི་གི་བཞི་ནང་ལ་ཡོད། ཁ་སང་2011ལོ་ནས་སྐྱབས་མགོན་རིན་པོ་ཆེ་སོག་པོ་ལ་ཡ་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ཡ་ང་ཚོ་སོག་སྐད་ནང་ལ་ཡ་དྲ་གནས་དེ་འདྲས་ཅིག་བྱུང་ན་ཡག་པོ་འདུག་བསམ་པ་བྱས། ང་ཚོས་འདུག་གོ་བསྡུར་བྱུང་བྱས། དེ་ནས་ང་ཚོས་རིམ་པས་འདུག་ལས་འགུལ་བརྩམས་བྱས། ཨ་ནི་དེ་རིང་འདུག་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་འགོ་མ་བཙུགས་གོང་ལ་ཡ་འདུག་དབུ་འབྱེད་གནང་ཡ་ཡིན། ད་ལྟ་སོག་སྐད་ཀྱི་འདི་དྲ་གནས་འདི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ། དགོངས་གཞི་ཁག་གསུང་རྩོམ་ཁག་གསུང་འཕྲིན་ཁག་མཛད་འཆར། སྒྲ་བརྙན། གསལ་བསྒྲགས། བཀའ་སློབ་ཁག་བཀའ་སློབ་ཁག་འདི་ནང་ན་ཡ་ཚན་རིག་གི་ཁག་ཁོར་ཡུག་ཤེས་ཡོན་སྐོར། རིག་གཞུང་སྐོར། དོལ་རྒྱལ་སྐོར་གྱི་འདི་གའི་བཀའ་སློབ་འདི་གའི་ཚིག་ཚང་མ་སོག་སྐད་ནང་ལ་ཡ་དཔེ་ཞིབ་ཚགས་པོ་བྱས་ནས་ང་ཚོ་འདུག་མར་འདུག་བསྒྱུར་ཡོད། དེ་སོང་ཙང་ད་རེས་འདུག་འདི་དྲ་གནས་འདི་འདུག་སྟོན་ཡ་ལ་ཡ། སྤྱིར་བཏང་ང་ཚོས་ད་བར་ཆད་དང་དེ་འདྲའི་ཏོག་ཙམ་བྱུང་སྟེ་ཡིན་ན་ཡང་ད་ལོ་གཅིག་རིང་ལ་ཡ་ང་ཚོ་འདུག་དཀའ་ལས་བརྒྱབ་བྱས། སྐུ་སྒེར་ཡིག་ཚང་ནས་འདུག་ལམ་སྟོན་གནང་གི་གནང་གི་དང་། དེ་ག་ནང་བཞིན་ད་དྲུང་ཆེ་རྣམ་པ། དེ་ག་ནང་བཞིན་ད་ཕ་གིའི་སྐུ་སྒེར་ཡིག་ཚང་གི་དྲ་བརྙན་དང་གཟུགས་སྒྲ་སྡེ་ཚན་ཁོང་རྣམ་པ་ཚོ་ང་ཚོ་ལ་ཡ་མུ་མཐུད་ནས་རྒྱབ་རྩ་གནང་བ་དང་། ཨུ་རུ་སུ་མངའ་འོག་ཏུ་ཡོད་པའི་དོན་གཅོད་ཁང་དང་ཉི་ཧོང་གི་དོན་གཅོད་ཁང་དང་དེ་གའི་དེ་ཚང་མ་ལ་ཡ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ག་ནང་བཞིན་གྱི་དེ་འདས་པའི་ད་ཟླ་བ་དྲུག་རིང་ལ་ཡ་ང་ཚོས་དང་བླངས་མང་པོ་ཅིག་ཚུར་ད་ཨིན་ཇི་སྐད་ནས་ཚུར་སོག་སྐད་བསྒྱུར་མཁན་དང་། དེ་ག་ནང་བཞིན་ནས་བོད་སྐད་ནས་ཚུར་བསྒྱུར་མཁན་མི་གྲངས་དྲུག་ཙམ་ཅིག་ཡོད། ཚང་མ་ད་རིང་དེ་བཅར་ཐུབ་མ་སོང་། དེ་ཡིན་ན་ཡང་ཁོ་ཚོའི་མི་མང་ཆེ་ཅིག་ད་རིང་འདུག་སེ་ཕེབས་བསྡད་ཡོད། ཁོ་རང་ཚོ་མང་ཆེ་བ་ཅིག་རིན་མེད་ཐོག་ལ་ཡ་ཁོ་རང་ཚོ་དཀའ་ལས་བརྒྱབ་བྱས་འདུག་དེ་དྲ་གནས་བཟོ་ཡ་ལ་དཀའ་ལས་བརྒྱབ་བྱས་འདུག་གནང་བྱུང་། ཁོ་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ཞུ་ཡ་ཡིན། དེ་སོང་ཙང་ད་ལྟ་ང་ཚོའི་དམིགས་ཡུལ་གཙོ་བོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི། འཛམ་གླིང་ཞི་བདེ། འཚེ་མེད་ཞི་བའི་ལམ། ཁོར་ཡུག་གི་སྐོར་ལ་ཡ་དེ་གི་དེ་ང་ཚོས་ཁྱབ་ཆེན་པོ་ཅིག་ཡོང་ཐུབ་ན་བསམ་པ་བྱས་ང་ཚོས་རེ་བ་དེ་བརྒྱབ་བསྡད་ཡོད། སྤྱིར་བཏང་ང་ཚོའི་བོད་དང་སོག་པོ་བར་གྱི་འབྲེལ་བ་དེ་ཐུན་མོང་མ་ཡིན་པའི་ལོ་རྒྱུས་དེ་ངས་ཞིབ་ཚགས་པོ་བྱས་ཞུ་མི་དགོས་པ་བྱས། ཡིན་ན་ཡང་ད་ང་ཚོ་ལོ་མང་པོ་རིང་ལ་ཡང་ང་ཚོའི་འབྲེལ་བ་དེ་ཆེས་ཆེ། ཕལ་ཆེར་ད་1920 རྩ་གྲངས་ནས་བཟུང་བྱས་སོག་པོ་དང་ཨུ་རུ་སུ་ནས་བོད་ལ་ཡང་སློབ་གཉེར་གནང་ག་དེ་རྒྱུན་དེ་ཆེས་ཆེ། ཨ་ནི་དེའི་རྗེས་ལ་ཡང་ཨ་ནི་1959ལོ་ལ་ཡང་བཙན་བྱོལ་ལ་ཕེབས་དགོས་བྱུང་། དེ་ག་ནང་བཞིན་གྱི་ང་ཚོའི་སོག་པོ་གི་མཁས་པ་མང་པོ་ཅིག་བོད་པ་མཉམ་དུ་ལ་ཡང་ཚུར་བཙན་བྱོལ་ལ་ཕེབས་བྱས་དེ་འདྲའི་བྱུང་བྱས། ད་ང་ཚོ་སོག་པོ་མཁས་པ་མཁན་ཟུར་ངག་དབང་ཉི་མ། ད་ང་ཚོས་ད་བོད་ཀྱི་སོག་པོ་གི་མཁས་པ་ཕལ་ཆེར་ད་མཐའ་མ་འདྲ་བོ་ཅིག་རེད། ཁོ་རང་1980 གྲངས་ནང་ལ་ཡ་སྐུ་ཞིང་ལ་ཕེབས། དེ་ནས་དེའི་རྗེས་ལ་ཡ་སོག་པོ་ནང་ལ་ཡ་དམར་ཤོག་བོད་ལུགས་ཅན་དམངས་གཙོ་གི་ལམ་ལུགས་ཅིག་བཙུགས། རང་དབང་ཐོབ། ཆོས་དད་རང་དབང་ཐོབ། དེ་ནས་གཞི་ནས་དཔེ་ད་ཧ་ལམ་ད་ང་ཚོའི་བོད་དང་སོག་པོ་བར་གྱི་འབྲེལ་བ་དེ་ལོ་60 རེ་གྲངས། 70 དོན་གྲངས་ཀྱི་རིང་ལ་ཡ་ད་ང་ཚོ་བར་ལམ་འབྲེལ་བ་དེ་ཆད། དེ་ནས་91ནས་བཟུང་སྟེ་ཨ་ནི་ང་ཚོའི་འབྲེལ་བ་དེ་ཡ་འདུག་སེ་ཡ་སླར་གསོ་བྱས་བྱས། ཨ་ནི་ད་ལྟའི་ཆ་ད་ལྟ་བར་དུ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་སོག་པོ་ཚོ་ལ་ཡ་གཟིགས་རྟོག་ཆེན་པོ་གནང་བ་དེ་ང་རང་ངས་ཚང་མས་སོག་པོ་ཚང་མའི་ཚབ་བྱས་བྱས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ག་ནང་བཞིན་གྱི་བཙན་བྱོལ་བོད་གཞུང་དང་ད་དེང་སང་བོད་མིའི་སྒྲིག་འཛུགས་ཟེར་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་དེའི་ནང་ནས་ང་ཚོའི་ཆོས་རིག་ལས་ཁུངས་ད་ལྟ་བར་དུ་ང་ཚོའི་རྒྱབ་རྩ་གནང་བ་དང་ལམ་སྟོན་གནང་བ་དང་དེ་གི་དེ་ཚང་མས་ངས་ཚང་མས་སོག་པོ་ཚང་མའི་ཚབ་བྱས་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། འོ་དེ་ཞུ་ཡིན། དེ་སོང་ཙང་ད་ལྟ་སོག་སྐད་ནང་ལ་ཡ་ད་རིང་འདུག་སེ་ཁྱུག་ཙམ་ཅིག་མར་ངོ་སྤྲོད་ཅིག་ཡིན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 ། ལའོ། ཨ་ནི་དེའི་རྗེས་ལ་ཡ་ཨ་ནི་རྟེན་འབྲེལ་མཚོན་བྱེད་སྐྱབས་མགོན་རིན་པོ་ཆེ་འདི་ནས་འདུག་སེ་ཅིག་ཞུ་ན། ད་རིང་འདི་ང་ཚོའི་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན། ད་རེས་སོག་པོ་ནས་ཚུར་བཅར་མ་ཐུབ་མཁན་དེ་ཐད་ཀར་རྒྱང་སྲིང་ཐོག་ལ་ཡ་དེ་རིང་ཕ་གིའི་སོག་པོ་ནས་གཟིགས་ཐུབ་ཀྱི་ཡོད། དེ་སོང་ཙང་སྐད་སྒྱུར་དང་ང་ཚོའི་དྲ་རྒྱ་གི་ལས་ཀ་བྱེད་ཡ་དང་དེ་གི་དེ་ཚང་མ་དེ་རིང་འདུག་སེ་ཡོད། དེ་སོང་ཙང་ད་རེས་ སོག་པོ་ནས་དྲ་རྒྱའི་ནང་ལ་གཟིགས་པ་མ་ཟད། དྲ་རྒྱའི་ནས་གཟུགས་མཐོང་རླུང་འཕྲིན་ལ་མཐུད་བྱས་དེ་རིང་པའི་ཊི་ཝི་དང་འདི་ཚོ་ནང་ལ་ཡ་མི་མང་འདུག་ཕར་སྟོན་གནང་གི་ཡོད། དེ་སོང་ཙང་བྱུང་བ་ཡིན་ན་སྐར་མ་2་ཙམ་ཅིག་སོག་པོ་ལ་ཡོད་མཁན་མི་མང་ཚོ་ཅིག་བཀའ་སློབ་ཅིག་གནང་རོགས་གནང་ཞེས་ཞུ་ཡིན། Өнөөдөр энд цугласан нийт олон болон энэ Та бүхний амар амгалан айлтгая. Би Дэлүү хутагт сангийн гүйцэтгэх захирал Батцангэл гэж хүн байна. Тэгээ манай Дэлүү хутагт сангаас, сангийн тэргүүн Дэлүү хутагтын санаачлагаар одоо энэ дээрхийн гэгээн тэнд Далаа багшийн цахим хуудас буюу одоо dalailama.com вебсайтыг монгол хэлэнд орчуулах үйл ажиллагааг одоо амжилттай явуулсны үр дүнд одоо өнөөдөр бид бүхэн одоо үүнийг Далаа багш маань одоо албан ёсоор нээх ийм сайхан одоо боломж бидэнд тохиолоо. Тэгэхээр ер нь бол одоо Бурханы шинийг дэлхий дахинд одоо таниулан тайлбарлах энэ үйл ажлыг бол одоо дээрхийн гэгээнтэн одоо гайхамшигтай сайхан одоо хийж, одоо энэ талаар одоо ханшгүй одоо ийм үйлс зохионгыг одоо хийж байгаа. Тийм учраас одоо энэ вебсайтыг монгол хэлэнд орчуулснаар монголчууд бидний хувьд бол одоо Бурханы шинийн талаарх одоо мэдлэг боловсрол бол асар их одоо хувь нэмэр оруулах байх гэж бодож байгаа. Тэгээд ер нь бол одоо зөвхөн Бурханы шин биш, энэ одоо энэ цахим хуудсан дотор бол одоо дэлхий дахины энх тайван, шашин хоорондын одоо эв зохицол, мөн одоо хүрээлэн буй байгаль орчныг одоо хэрхэн хамгаалах тухай өөр одоо олон сайхан илтгэлүүд, маш сайхан одоо мэдээллүүдийг энэ вебсайтын дотор одоо багтаасан байгаа. Тийм учраас энэ бол одоо бидэрт олон талын одоо мэдлэг, мэдээлэл, ийм одоо зүйлийг өгөх одоо ийм ач тустай хэрэг болсон байх гэж бид нар одоо найдаж байгаа. За, тэгээд зөвхөн одоо мэдээллийн хажуугаар Далаа багш маань одоо хаанд морилох нь уу, ямар ямар ном айлдах нь уу, эдгээр бүгдийг одоо ажлын хуваарийг энэ ном одоо юун дотор багтаасан байгаа. Тийм учраас монголчууд бид нар одоо тухайн үе үед нь дээрхийн гэгээнтний одоо айлчлал, айлдвар сургаалын талаарх одоо мэдээллүүдийг авах боломжтой. Тэгээд одоо өнөөдөр бид нар бол одоо энэхүү вебсайтыг одоо вебсайтаар дамжуулан одоо шууд цацж байгаа. Тэгэхээр энд хүрэлцэж ирсэн хүмүүс одоо номонд суугаа зогсохгүй, одоо гадаад, дотоодод одоо амьдарч байгаа бүх монголчууд одоо дээрхийн гэгээнтний энэ сургаал номлолыг одоо вебсайтаар шууд дамжуулан одоо үзэх, сонсох одоо ийм боломжтой байгаа. Тэгээд цаашдаа ч гэсэн одоо бид нар dalailama.com-оос одоо шууд дамжуулах юм бол бид нар одоо түүнийг мөн адил өөрсдийн вебсайтаараа дамжуулан одоо энийг одоо олон түмэнд одоо хүргэх ийм төлөвлөгөөтэй ажиллаж байгаа. За, тэгээд энэхүү одоо вебсайтыг хийхэд гүн тусалцаа үзүүлсэн олон хүмүүс бий. За, тэгээд эдгээрээс бол хамгийн одоо гол одоо тусалцааг үзүүлсэн хүмүүс бол одоо Оросын холбооны улсын Москва хот дахь төвдийн одоо шашин соёлын уламжлалыг хадгалах сан төвийн одоо хамт олонд одоо талархласнаа илэрхийлж байна. Мөн одоо энэ вебсайтыг орчуулахад тусалцаа үзүүлсэн одоо орчуулагч нарт одоо маш их баярлалаа гэж одоо ингэж хэлье. За, тэгээд бид нар бол одоо энэ вебсайтыг бол цаашд одоо байнга тогтмол үйл ажиллагаа явуулна. Янз янзын одоо мэдээлэл бол байнга тавигдаж байдаг. Эдгээр бүгдийг бол бид нар дор дор нь ингээд орчуулад ингээд тавих юм байгаа маа. За, ингээд дээрхийн гэгээнтний ажил үйлс маань улам дэлгэрч, үйлс зохион нь улам дэлгэрэн, шавтан үлмийн батчих болтугай. Та бүхний буян номын үйлс дэлгэрэх болтугай. Баярлалаа. འོ་འདི་བྱས། དེ་རིན་པོ་ཆེ། དེ་ག་གི་ནམ་དགོས་ས་རེད། ཨོ། ད་འགྲིག་རེད། འོ་ཡ། བྱས་འདི་ངས་འདི་བསྒྱུར་མཁན་འདི་ཤོག་ཤིག། ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། དེ་འདུག་ཚུར་བཞག་དེ། ཐུགས་རྗེ་ཆེ། ཨོ། ཐུགས་རྗེ་ཆེ་ཨ། ད་བྱས་ན་ངས་ལ་ཁོང་ཚོ་ཡིན་པས། ཨོ། ཨོ་ཡ། ཐུགས་རྗེ་ཆེ། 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 Thank you. Sambeno, Sambeno. ཨོ་ཡ། ཨོ་ཡ། བྱས་ན་འོ་ན་ངལ་ད། ངལ་ད། ངལ་ད། ངལ་ཁྱོད་ཁྱུག་ཁྱུག་སུ་ད་རིན་པོ་ཆེ་ཁྱུག་སུ་སྒུག་ཤོག་ཨ། ཁྱུག་སུ་སྒུག་ཤོག་ཨ། ད་བྱས་ན། ད་གཞུག་དེ་ད་མཎྜལ་ཞིག་བཏོན་ན་འགྲིག་གི་འདུག་ཁྱུག་ཞུ་བ། དེ་རིང་ཡང་མཎྜལ་ཞིག་བཏོན་ན་ཡག་པོ་འདུག་ད་ད་དེ་རིང་དེ་སོག་སྐད་ཐོག་ལ་ཡང་ད་དྲ་རྒྱ་དེ་འདྲ་ཅིག་ད་སྒོ་འབྱེད་བྱེད་ཡ་གོ་སྐབས་བྱུང་བ་རེད། ང་རང་ཞེ་དྲག་དགའ་པོ་བྱུང་། ད་ཏེ་ལོ་རིན་པོ་ཆེ་གིས་ཇི་སྐད་གསུངས་པ་ནང་བཞིན་ང་རང་ཚོ་བོད་སོག་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་ལོ་བརྒྱ་ཕྲག་མང་པོའི་རིང་གི་ད་འབྲེལ་བ་ཡོད་བསྡད་པ་འདི་དུས་ད་ལྟ་ཡིན་ནའི་གསོན་པོར་གནས་བསྡད་པ་བྱས་བྱས། ད་སྔོན་མ་ང་ད་སོག་ཡུལ་ཐེངས་མ་དང་པོ་དེ་79ལོར་སླེབས་པ་རེད། དེ་དུས་དམར་པོའི་སྒྲིག་འཛུགས་བྱས་ཡོད་རེད། ཅིག་མི་མང་སྤྱི་བྱིངས་ཡོངས་རྫོགས་ལ་ཆོས་དད་རང་མོས་བྱས་ནི་མེད་པ་རེད། མི་འདུག་ག་ཅིག་ཞེད་སྣང་ཤུགས་ཆེ་དགོས་འདུག་ཡིན་ནའི་དེའི་སྐབས་ལ་ཡ་མངོན་གསལ་དོད་པོ་ཞེ་པོ་ཅིག་ད་མི་མང་གི་སེམས་ཀྱི་གཏིང་ནས་ཅིག་ད་ནང་ཆོས་ལ་དད་པ་ཡོད་པ་དང་། ཨ་ནི་ང་རང་ལ་ཆ་བཞག་ནས་དེ་དམིགས་བསལ་གྱི་བོད་ཀྱི་ད་དད་འདུན་ཡོད་བསྡད་པ་ཅིག་གི་གསལ་པོ་ཞེ་པོ་མཐོང་སོང་དེ་དུས་ནས། དེ་ནས་ད་རང་དབང་ལོན་པའི་རྗེས་ལ་ཡ་ད་ང་ཚོ་ང་ཚར་ཁ་ཤས་སླེབས་ཡོད་རེད། བྱས་ནས་དངོས་གནས་རང་ད་ལོ་བརྒྱ་ཕྲག་མང་པོའི་རིང་གི་ད་སྟོང་ཕྲག་ཡས་མས་ཀྱི་གང་ལྟར་ལོ་རྒྱུས་འབྲེལ་བ་ཡོད་བསྡད་པ་དེ་ད་གསོན་པོར་གནས་བྱས་པའི་བག་ཆགས་བརྟན་པོ་ཞེ་པོ་ཡོད་བསྡད་པ་ཅིག་གི་ཟེར། ད་དེ་འདྲ་ཅིག་གནས་སྟངས་ཀྱི་འོག་ནས་ད་དེར་དེ་དྲ་རྒྱ་དེ་འདྲ་ཞིག་ད་སོག་སྐད་ནང་ད་བཙུགས་ཡག་ཅིག་ཏོག་ཙམ་བྱུང་བ་རེད། ང་རང་ཞེ་དྲག་དགའ་པོ་བྱུང་། ཕྲན་བུ་ཕན་ཐོགས་ཡོང་ཐུབ་མདོག་ཁ་པོ་རེད། ཨ་ནི་དུས་རབས་གསར་པའི་ནང་ལ་ད་འཕྲུལ་ཆས་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། འཕྲུལ་ཆས་ཡར་རྒྱས་འགྲོ་བསྡད་པ་དེ་ཚོའི་གྲས་མང་པོ་ཅིག་གིས་ཅིག་གི་གནོད་འཚེ་བྱེད་ཡག་དང་ཆགས་སྡང་སྤེལ་ཡག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་དུས་རབས་གསར་པའི་འཕྲུལ་ཆས་དེ་ཅིག་དངོས་གནས་ཅིག་མིའི་བྱམས་བརྩེ་གོང་འཕེལ་གཏོང་ཡག་དང་ཅིག་སོག་པོ་ཆ་བཞག་ན་ང་རང་ཚོ་ཕ་མེས་ཀྱི་སྐབས་ནས་སངས་རྒྱས་པའི་ཆོས་བྱེད་མཁན་རེད། དེའི་ནང་ཚན་ནས་བོད་ཀྱི་ད་སངས་རྒྱས་པའི་ཆོས་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་འདྲའི་གི་དངོས་གནས་དྲང་གནས་ཅིག་འཚེ་བ་མེད་པའི་ལྟ་བ་དང་སྤྱོད་པ་ཅིག་གོང་ནས་གོང་དུ་སྤེལ་ཡག་ད་ག་ནང་བཞིན་གྱི་ཁོར་ཡུག་སྐོར་ལ་ཡ་ཅིག་དོ་སྣང་གསར་པ་སླེབས་ཡག་ད་ཅིག་ད་དེ་འདྲའི་གི་ད་གང་ལྟར་ཆ་རྐྱེན་ཅིག་ལ་ཡ་ཁོ་བོད་ཀྱི་བེད་སྤྱོད་རུ་བྱས་ཡོང་དུས་ཁོ་དངོས་གནས་འཕྲུལ་ཆས་དང་སེམས་དེ་ཡོད་མ་རེད། ཡིན་དུས་འཕྲུལ་ཆས་ལ་བསོད་ནམས་བསགས་ཟེར་ཡག་དེ་ཡོད་མ་རེད། དེ་ཡིན་ནའི་ཧ་ལམ་ཧ་ལམ་དེང་དུས་ཀྱི་ད་འཕྲུལ་ཆས་འཁྲུག་པོ་འདི་བྱ་བ་བཟང་པོ་ཞིག་སྒྲུབ་ཡག་གི་ཐོག་ལ་ཡ་འགྲོ་བསྡད་དུས་འཕྲུལ་ཆས་ལ་བསོད་ནམས་བསགས་ཡག་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་ཙང་ཞེ་དྲག་དགའ་པོ་བྱུང་། ད་དེ་གང་ཨེ་ནི་ཅིག་ལོ་མང་པོ་ད་དཀའ་ལས་བརྒྱབ་ནས་ཅིག་དེ་རིང་ད་དེ་ལས་དོན་འདི་ཞིག་ད་དྲ་རྒྱའི་ཐོག་ནས་སོག་སྐད་ནང་ལོགས་ལ་གཏོང་ཡག་ཅིག་ད་དངོས་སུ་དེར་འགྲུབ་བྱས། འབྲེལ་ཡོད་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བཤད་མ་ཐག་པ་ནང་བཞིན་གྱི་ང་ཚོའི་དམིགས་ཡུལ་ཁོ་ཕན་པ་དང་བདེ་བའི་དོན་དག་གི་ད་སྒྲུབ་ཡག་ཅིག་གི་དམིགས་ཡུལ་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་འབྲེལ་ཡོད་ཚོས་དཀའ་ལས་རྒྱབ་བཞིན་པ་དེ་དགེ་བའི་བྱ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་བསོད་ནམས་བསགས་ཡོད་རེད། ཨ་ནི་བསོད་ནམས་གང་ཐོབ་པ་དེ་དེ་རྗེས་སུ་ཡི་རང་བྱེད་ཡག་དང་ཨ་ནི་བསྔོ་བ་བྱེད་ཡག་དེ་གལ་ཆེན་པོ་རེད། ཨ་ནི་ངའི་ངོས་ནས་ཡིན་ནའི་བསྔོ་བ་སྨོན་ལམ་ངེས་པར་དུ་བྱེད་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ། Улсууд маань монгол хэл дээр Бурханы шашны сургаал номлолын одоо цахим хуудас нээж, нийт одоо Монголын ард түмэнд Бурханы шашны үзэл болон явдлын талаар ийм нарийвчилсан одоо ийм сургаалын бүрэн одоо ихээр нь үзэх боломжтой ийм цахим хуудас нээж байгаад нийт монголчуудын өмнөөс болон Бурханы шашинтай одоо олон улсуудынхаа өмнөөс талархлаа илэрхийлж байна. Тэгээд ийм одоо цахим хуудас хийж байгаа гол хэрэг болон тэрний одоо гарах үр дүн бол маш чухал юм. Одоо хийж байгаа хэрэг нь бол Монголын ард түмний одоо эрт дээр үеэс шүтээд ирсэн одоо тэр Бурханы шашныхын талаар одоо бүтэн 6 жилийн турш тасраад мэдэхээ больсон энэ одоо мартагдсан тэр одоо өөрсдийнх нь сургаал номлолыг ахин сэргээж үнэн зөвөөр нь одоо нийт ард түмэнд ойлгуулахын тухайд ийм хэрэгтэй. Ингэж ойлгосны үр дүнд Монголын ард түмэн болон нийт бурхны шашинтан маань өөрөө бусдад хөнөөлгүй явдал, тэр шүтэн барилгын үзлийг, утгыг ойлгож, өөрийн энэ яваа болон эцэс хойд одоо хойд хойд төрлүүдийн утга учиртай одоо номын ёсоор явж чадах ийм одоо чухал үр дүн гарах юм байгаа маа. ཡ། འདི་སོང་། ཡ་ཡ། ད་བྱས་ན། ད་འདིར་དེ། ད་ཆོས་འབྲེལ་བྱེད་ཡ་དེ། ད་དེ་རིང་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོས་མཛད་བཞག་པའི་ད་ལམ་རིམ་གསེར་གྱི་ཡང་ཞུན་ཟེར་ཡ། ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེ་འབྲིང་ཆུང་གསུམ་ཡོད་པའི་ནང་གི་ལམ་རིམ་ཆུང་ངུའམ་ཅིག་ལམ་རིམ་བསྡུས་དོན་ཉམས་མགུར་བྱས་ནས་ཨ་ནི་གྲགས་བསྡད་པ་ད་དེའི་འགྲེལ་པ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ད་དེའི་ཞལ་ལུང་དེ་རིང་ཕུལ་ཡ་རེད། ཨ་ནི་སང་ཉིན་ཕྱག་རྡོར་འཁོར་ཆེན་གྱི་ནི་དབང་འབུལ་ཡ་བྱས། ད་བྱས་ན་སྔོན་ལ་དང་པོ་དེ་ནམ་རྒྱུན་ཕྱག་ཆེན་འདོན་བསྡད་ཡ་ནང་བཞིན་ཤེས་རབ་སྙིང་པོ་ཅིག་རེད་བ། ད་སྔོན་ལ་ན་རྒྱུན་ཆགས་གསུམ་པ་ཞིག་ལབ་དགོས། རྒྱུན་ཆགས་གསུམ་པ། ཡ། བྱས་ན་རྒྱུན་ཆགས་གསུམ་པ་ཞིག་འདོན་ཞིག། རྫོགས་པའི་སངས་རྒྱས་བདེན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཆོས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཁྱོད་ཐམས་ཅད་ས་ཆེན་འདི་ལ་གོམ་པ་བདུན་སྤོས་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་རྒྱལ་པོ་ཁྱོད་ལ་ཕྱག་འཚལ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ། མགོན་པོ་མཆོག་ཉིད་ཁྱེད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག། བདུད་རྩིའི་རྒྱུན་འདྲ་སྲིད་པ་གསུམ་སྤངས་ཤིང་། མཉམ་མེད་ཁྱོད་ཉིད་ཁྱེད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དང་པོས་འདོད་ཆགས་བྲལ། རྒྱལ་བས་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་དོན་ཐོབ་མཆོག་གྱུར་པ། ཕྱག་འཚལ་ལོ། སྒྲོལ་ནས་སྒྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ། བཤེས་གཉེན་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མ། སྒྱུ་མ་སེར་པོ་ཕྱུགས་པོ་དང་། མེ་ལོང་གློག་དང་སྤྲིན་སྟུག་པོ། དེ་བཞིན་ཆོས་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། དགའ་དང་ན་དང་འཆི། ཤོག། ད་ཤེས་རབ་སྙིང་པོ། ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་སྐུ་ཤཱཀྱའི་ཕུང་པོའི་རི་ལ། དགེ་སློང་གི་དགེ་འདུན་ཆེན་པོ་དག། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་བཤད་པ་ནི་ལ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ། སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ནི། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་སངས་རྒྱས་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟར་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིང་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། ཡིད་ཀྱི་ཁམས་མེད་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་དེ་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་རྩོད་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དེ་ཡང་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ་རིགས་ཀྱི་བུ་དེ་དེ་བཞིན་དུ་ཇི་ལྟར་ཁྱེད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ད་ཉན་ཐོས་ཞི་བ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས། ཉེར་ཞིའི་འཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་མཛད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་དུ་མཛད། གང་དག་ཡང་དག་བདེན་པའི་དོན་རྣམས་རྣམ་པ་ཀུན་ལྡན་སྣ་ཚོགས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ད་མཎྜལ་མ་ཚང་སྟོན་མ་དགོས་བྱས། ས་གཞི་སྤོས་ཆུང་བ། ཁྱེད་ཚོ་སོག་པོ་ཅིག་སྟོན་ཡོང་བ། སྐད་ཆེན་པོ་ཞིག་རྒྱབ་བྱས་ཏེ་སྟོན་བཤད་དེ། འོ་ཡ་ད། ཆོས་ཉན་བཤད་གང་བྱེད་པའི་སྐབས་ལ་ཡང་ཨ་ནི་འཆད་པ་པོའི་ངོས་ནས་ཡིན་ན་ཡང་ཀུན་སློང་རྣམ་པར་དག་པ། འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་དང་མ་འདྲེས་པ། བསམ་པ་རྣམ་དག་བྱས་ནས་ད་འཆད་དགོས་ཡ། ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་དང་མ་འདྲེས་པ་དངོས་གནས་དྲང་གནས་ཆོས་ཆོས་སུ་སོང་བ། དེའི་ནང་ཚན་ནས་ཐེག་པ་ཆེན་པོའི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སུ་སོང་བ་ཅིག་ད་ཡོང་ཡ་ཅིག་ཐོག་ནས་ད་ཉན་བཤད་བྱེད་དགོས་ཡ་རེད། ཀུན་སློང་རྣམ་པར་དག་པ་ཅིག་མ་བྱུང་ན་ནི་ཨ་ནི་ཆོས་ཅིག་ཟློས་གར་འཁྲབ་པའི་བཟོ་འདྲ་ཆགས་པ་རེད་མ་གཏོགས་ཨ་ནི་ཆོས་ཆོས་སུ་སོང་ཡོང་གི་མ་རེད། ད་དེ་འདྲ་ཡིན་དུས་ད་འཆད་པ་པོ་དང་ཉན་པ་པོ་གཉིས་ཀའི་ངོས་ནས་ད་ཀུན་སློང་རྣམ་པར་དག་པ་ཅིག་དགོས་པ་ཡིན་དུས། རྒྱུན་ལྡན་ཨ་ནི་ཆོས་འཆད་ཉན་གྱི་མགོ་ལ་ཡང་སངས་རྒྱས་ཆོས་ཚོགས་མ་ཚར་གསུམ་མཉམ་དུ་བཏོན་ནས་ཨ་ནི་བླ་མའི་ངོས་ནས་ཡིན་ན་ཡང་ཐེག་ཆེན་གྱི་སྐྱབས་འགྲོ་གསལ་བཏབ་པའི་ཐོག་ནས་སྐྱབས་སུ་འགྲོ་བ་དང་། ཐེག་ཆེན་གྱི་ད་སྐྱབས་འགྲོ་རྒྱུ་ཚོགས་གསལ་བཏབ་པའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་བ་དང་། དེ་ནས་ཨ་ནི་སེམས་བསྐྱེད་ཡ། འོ་ད་དེ་གཉིས་པོ་དེ་ང་ཚོ་བླ་སློབ་གཉིས་ཀའི་ཐོག་ནས་ད་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཨ་ནི་འདི་ཡང་བསམ་བློ་ཡག་པོ་ཞིག་བཏང་བྱས་ཨ་ནི་སངས་རྒྱས་ཆོས་ཚོགས་མ་ཚར་གསུམ་མཉམ་དུ་ལབ་ཤོག་ངས་མགོ་བསྐུལ་ཨ་ནི་ལབ་ཤོག Өнөөдөр энэ бидний энэ номын барилга хийж байгаа ном бол гуравдугаар Далай ламын зохиосон Будмөрийн зэргийн Тунгаамал алтан гэх ийм ном байгаа. Тэгээд энэ одоо Жи Ринпоче буюу шарын шашныг үүслэгч одоо Богдо Зонховын зохиосон гурван төрлийн Будмөрийн зэрэг байдгийн хамгийн хураангуй Будмөрийн зэргийнх нь тайлбар энэ ном байгаа маа. Тэгээд хэлэхэд бол анх одоо ном сонсож байгаа буюу урд нь сонсч байсан улсууд бол мэдж байгаа. Ном номлож байгаа хүн болвол ном номлохдоо суурь санаа маш одоо зөв сайхан ийм одоо өдөөлбөрөөр ингэж одоо улсуудад хэлж ярьдаг ийм ёстой байдаг. А сонсох хүний үүднээс ч гэсэн сонсож байгаа номоо одоо сүжгэлж зөв ариун одоо санааны үүднээс ингэж сонсох нь бол маш чухал байдаг учраас анх энийг ингэж тодорхой ингэж тайлбарлах ёстой байд юм аа. Тийм болохоор одоо нийт одоо ирсэн энэ улсууд маань номон дээр байгаа энэ чухаг дээд гурав эхлээд аврал одуулаад дараа нь одоо бидний энэ сонсож байгаа ном маань эх хүлэгний ном учраас бодийн сэтгэлийг одоо үүсгэж ингэж сонсох ёстой байдаг учраас бодийн сэтгэлийг үүсгэх одоо ийм зан үйл хүртэл энэ номон дээр байгаа энийгээ бүгдөөрөө хамтдаа ингээд уншицгаая. ཡ། སོང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། སངས་རྒྱས་ འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ་ད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ་ཡ་ད་དེ་ནས། ད་སྔོན་ལ་འགོ་དེ་འདྲ་དེ་རིང་དེ། ཁྱེད་རང་ཚོ་ད་ག་སོག་རེད། ད་རླུང་འཕྲིན་རྒྱང་སྲིང་ཟེར་བ་རེད་པས། ད་ཊེ་ལི་བི་ཞན་རྒྱང་སྲིང་ཐོག་ནས་ད་སོག་ཡུལ་ལ་ཡ་མི་མང་པོ་ཅིག་གིས་ད་འདི་དེ་རིང་དེ་ད་གཟུགས་དངོས་སུ་མཐོང་བྱས། ད་དངོས་སུ་ཟེར་བ་རེད་པས། ད་གཟུགས་མཐོང་བྱས་ཨ་ནི་སྒྲ་ཐོས་ཡ་ཡོད་བསྡད་པ་ཅིག་ད་ཡོད་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་སྔོན་ལ་ཕ་གི་ཁྱེད་རང་ཚོ་ཆེན་པོ་ཧོར་གྱི་རང་གི་ཡུལ་ལ་ད་ཡོད་བསྡད་མཁན་ཅིག་གི་དད་པ་དང་དམ་ཚིག་གཡོ་མེད་པ་བྱས་ནས་ཡོད་བསྡད་མཁན་གྱི་ཆོས་གྲོགས་ཚང་མ་ལོག་ལ་ཡ་ངས་འཚམས་འདྲི་ཡོད། Өнөөдөр одоо энд བརྩོན་འགྲུས་ཚུགས་ཚུགས་ཤོག་ཐག་ཉེ་ས་བརྩོན་འགྲུས་ཚུགས་ཐག་ཉེ་ས་འོ་དེ། Монголоос ирж номонд сууж байгаа сүсэгтэн олондоо Бурханы шашны талаар ингэж одоо ойлголтын талаар хоорондоо ярилцах юм боломж гарч байгаа. Энэ боломж маань өөрөө зүгээр зөвхөн бид нар ингээд энэ хоорондоо ярьж байгаа биш. Интернет болон одоо телевизээр одоо ингэж дамжуулж гарч байгаа учраас нийт энийг үзэж байгаа болон сонсож байгаа улсуудаа энэ одоо юмыг үзэж байгаа, энэ түрээд ирсэн байж байгаа энэ улсуудаа өнөөдрийн энэ мэндийг дэвшүүлье. ཨོ་ཡ། ཨ་ནི་ཁྱེད་རང་ཚོ་དེ་ཡིན་ནི་དངོས་གནས་རང་ད། ད་ག་འདྲ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་དང་། ཨ་ནི་ཏཱ་ལའི་བླ་མར་ཆ་བཞག་ན། ཏཱ་ལའི་ཟེར་ཡག་གི་ཚིག་ཁོ་ར་ནི་ག་འདྲ་སོག་སྐད་བྱས་བྱས། སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐབས་ནས་ད་དམིགས་བསལ་གྱི་འབྲེལ་བ་བྱུང་ནས་ཨ་ནི་ཏཱ་ལའི་བླ་མ་ཟེར་ཡག་ཁོ་ད་དེ་དུས་ནས་ད་འགོ་ཚུགས་ཡིན་པ་རེད། བྱས་ཙང་ཀ་ཨ་ནི་ང་སྒེར་གྱི་ངོས་ནས་བཤད་པ་ཡིན་ནའི་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་ལ་ཡ་དམིགས་བསལ་གྱི་ད་འཚམས་འདྲི་བྱེད་སྙིང་འདོད་སོང་། དེ་ནས་ད་སངས་རྒྱས་ཀྱི་ཆོས་དེ་སྤྱིར་འཛམ་བུ་གླིང་འདིའི་སྒང་ལ་ད་དེ་རིང་ཁ་སང་དུས་རབས་21་པའི་ནང་ལ་སླེབས་བསྡད་ཡོད་རེད། ཅིག་མི་ཅིག་རྣམ་དཔྱོད་ཀྱི་ཐོག་ནས་ཅིག་གནས་ཚུལ་གང་དང་གང་ལ་ཡིན་ན་ཡང་ཅིག་ཉམས་ཞིབ་བྱེད་ཡག་དང་དཔྱད་པ་བྱེད་ཡག་གི་ཐོག་ལ་ཡ་ད་དོ་སྣང་ཆེན་པོ་ཡོད་བསྡད་པ་ཅིག་གི་ད་དུས་རབས་རེད། སྤྱིར་བཏང་མིའི་ཤེས་ཡོན་ད་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ད་དེ་འདྲ་ཅིག་གི་ད་དུས་ཚོད་སྐབས་ལ་ཨ་ནི་སངས་རྒྱས་པའི་ཆོས་དེ་ད་འཛམ་བུ་གླིང་འདིའི་སྒང་ལ་ཅིག་ཆོས་ལུགས་གལ་ཆེ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། དོ་སྣང་བྱེད་མཁན་འཛམ་བུ་གླིང་ག་ས་ག་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་ཨ་ནི་ཚན་རིག་པའི་ནང་ནས་ཅིག་སངས་རྒྱས་པའི་གཞུང་ནས་གསུངས་པའི་ཅིག་སེམས་ཀྱི་རྣམ་གཞག་ཨ་ནི་ཅིག་སེམས་ལ་ཡ་ཅིག་འགྱུར་བ་གཏོང་ཡག་ཅིག་དེ་ཚོའི་སྐོར་ལ་ཚན་རིག་པའི་ནང་ནས་དོ་སྣང་ཆེན་པོ་བྱེད་བསྡད་ཡག་ཅིག་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཅིག་ཨེ་ཤ་ཡའི་ཡུལ་གྲུ་མང་པོ་ཅིག་ཨ་ནི་སངས་རྒྱས་པའི་ད་ཆོས་བྱེད་མཁན་ཆགས་བསྡད་ཡོད་རེད། ད་བྱེ་བྲག་ཏུ་སོག་པོ་ཆ་བཞག་ན་ཆེན་པོ་ཧོར་གྱི་ད་ཡུལ་གྲུ་ཆ་བཞག་ན་ད་སྤྱིར་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་ཅིག་དང་ཡང་སྒོས་སངས་རྒྱས་པའི་ཆོས་ཆེན་པོ་ཧོར་གྱི་ཡུལ་ལ་ཡ་བསྟན་པ་སྔ་དར་བར་དར་ཕྱི་དར་ལྟ་བུ་དེ་འདྲའི་གསུང་གི་འདུག་ག་ཅེས་གང་ལྟར་ཡང་ད་ཅིག་འགྲོ་མགོན་ཆོས་རྒྱལ་འཕགས་པ་དང་། དེ་ནས་མར་བྱས་ནས་ནི། ད་རྒྱལ་མཆོག་བསོད་ནམས་རྒྱ་མཚོ་ཅིག་དེ་ཚོའི་སྐབས་ནས་བྱས་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཆགས་བསྡད་མཁན་ཅིག་གི་ད་དེ་འདྲ་ཞིག་རེད། བྱས་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་དེ་ཨ་ནི། སོག་པོ་ཆེན་པོ་ཧོར་གྱི་ད་ཡུལ་གྱི་ཁོ་རང་ཅིག་མཚོན་རྟགས་བཟོ་འདྲ་ཅིག་ཆགས་ཀྱི་འདུག་ག་དེ་དབྱིན་ཇིའི་སྐད་ལ་ཡང་ཨའི་ཌེན་ཊི་ཊི་ཟེར་ཏེ། ཅིག་ད་སོ་སོ་སོའི་མི་རིགས་གང་དང་གང་ལ་ཡིན་ནའི་སོ་སོ་ཅིག་ཁྱད་ཆོས་རོ་ཅིག་ཨའི་ཌེན་ཊི་ཊི་རོ་ཅིག་ད་ཡོང་གི་རེད་བ། དེ་ད་ང་ཚོ་བོད་པ་ལ་ཆ་བཞག་ན་ཅིག་གང་ལྟར་སོ་སོ་བོད་པ་སྒེར་པ་རང་ཉིད་ནང་པ་ཡིན་རུང་མིན་རུང་ཅིག་རྩ་བ་སངས་རྒྱས་པའི་ཆོས་དེ་བོད་མི་རིགས་ཀྱི་ཁོ་རང་བོད་ཀྱི་ཁྱད་ཆོས་རུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨའི་ཌེན་ཊི་ཊི་མཚོན་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། ཆེན་པོ་ཧོར་གྱི་ཡུལ་ཆ་བཞག་ནས་དེ་དེ་བཞིན་རེད་ཤག་སོག་པོའི་ནང་ལ་ཆོས་དད་ནང་པ་བྱེད་མཁན་ཡོང་གི་རེད། ནང་པ་མེད་མཁན་ཡོང་གི་རེད། ཆོས་ལ་དད་པ་མེད་མཁན་ཡོང་གི་རེད། རེད་དེ་ཡིན་ནའི་མི་རིགས་སྤྱིའི་ངོས་ནས་བཤད་པ་ཡིན་ན་དེ་ཡིན་ནའི་རང་གི་རིག་གཞུང་གི་ད་རྨང་གཞི་རུ་ཆགས་བྱས་སོ་སོའི་མི་རིགས་ཀྱི་མཚོན་བྱེད་རུ་ཅིག་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཅིག་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་བོད་ནས་མར་བྱུང་བསྡད་པའི་སངས་རྒྱས་ཀྱི་ཆོས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་བསྡད་པའི་ད་ཆོས་ལུགས་འདི་ཨ་ནི་ཁྱེད་རང་ཚོའི་ཅིག་མི་རིགས་ཀྱི་བོད་ཀྱི་མཚོན་བྱེད་རུ་ཅིག་ཆགས་ཡོང་བ་ཡིན་དུས་ཁྱེད་རང་ཚོས་དོ་སྣང་བྱས་པ་ཞེ་དྲག་ཡག་པོ་རེད་ལ། དེ་ག་ཟེར་དགོས་རེད། བདག་པོ་རྒྱབ་དགོས་ཡ་དེ་ཁོ་གལ་ཆེན་པོ་རེད་ཤག་Одоо энэ бидний энэ одоо ярилцах гэж, ном одоо шашны талаар ярих гэж байгаа энэ ном маань бол гуравдугаар Далай ламын одоо зохиосон ийм ном байгаа. Энэ одоо гуравдугаар Далай лам гэж яригдж байгаа энэ хүнд бол Далай лам гэдэг цолыг анх монголчууд ингэж одоо хайрлаж өргөсөн ийм нэр. Энэ үеэс ахиулаад Далай ламууд бол төвдийн одоо бурхны шашин, Монгол одоо ард түмэн шашин барилгаа бол маш зузаан зузаан ингэж олон зуун жил үргэлжилж ирсэн ийм түүхтэй. Тэгээ энэ номны дагуу өнөөдөр бид нар бурхны шашны одоо үзэл болон явдлын талаар ингэж ярилцах болно. Тэгээд энэ дээр одоо гарч байгаа энэ одоо үзэл болон тэр явдлын талаар одоо бурхны шашны ойлголт бол өнөөдөр бид нар 21-р зуунд ямархуу түвшинд байх ёстой вэ гэдгийг нэгт одоо анхаарч үзэх нь чухал байгаа. Ер нь энэ 21-р зуунд одоо оршиж байгаа олон одоо төрлийн том том шашингууд байгаа. Манай бурхны шашин бол энэ том том шашингуудын нэг хүүд орохуйц ийм том шашин болж одоо оршиж чадж байгаа. Тийм болохоор бид нар өнөөдөр энэ 21-р зуунд байгаа энэ бурхны шашны өөрийнх нь одоо гол охин болсон сургаал, үзэл номлол ямар байдаг вэ гэдэг дээр анхаарал одоо хандуулж, тэ, өөрснөө одоо сэтгэл дээрээ яаж тэрийг хүлээж авах, ямархуу байдлаар одоо ингэж амьдралынхаа хэв маягийг дэвшүүлэх, энэ дээр анхаарах нь бол одоо чухал байгаад байгаа. Тэгэхээр энийг одоо ингэж мэдэж өөрсдөө яг ингэж бусад улсуудад харахад, тийм ээ, одоо сайхан одоо ингэж зөв байгаа байдлаа бид нар одоо бусдад ойлгуулахын тухайд бол өнөөгийн шинжлэх ухааны үзэл одоо энэ судалгаа юмнуудтай өөрсдийнхөө шашны номлол сургаалыг одоо таарж байна уу, үгүй юу, аль нь одоо яг зөв болж байна гэдгийг учир шалтгааны үүднээс бид нар шинжилж, ажиглаж, ингэж одоо харьцуулан үзэж ингэж явах нь бол өнөөдөр энэ 21-р зуунд бол маш чухал байгаад байгаа. Тэгэхээр энэ 21-р зууны энэ шинжлэх ухаан болон бурхны шашны хоорондын холбоо болон энэ уялдаа юмнуудыг бид нар сайн анхаарч үзээд, бурхны шашны өөрийнх нь одоо шинжлэх ухаанаас илүү давуу талтай тэр сэтгэлийн одоо сэтгэл зүй дээр одоо шууд ингэж хандаж чаддаг. Хүний сэтгэлийн тэр амар амгаланг одоо улам хөгжүүлж чадах тэр чадваруудыг нь одоо онцолж одоо тэд нар чухалчлан бид нар тэрийг судлах нь бол өнөөдөр бидний ингээд цуглаад ингэж ярилцж байгаа энэний одоо гол хэрэг нь ийм юм аа. Тийм болохоор бид нар өнөөдөр энэ нийт одоо бурхны шашинтан болон өөр одоо бусад шашинтай энэ улсуудтай 21-р зуундаа одоо хөл зэрэгцүүлэн алхаж ингэж явж байгаа. Тэгээд Монголын ард түмэн болвол дээр үеэсээ ийм одоо бурхны шашинтай байсан. Энэ бурхны шашин өөрөө одоо анхан болон дунд сүүл үеийн дэлгэрэлт гэж олон янзын дэлгэрэлт гарч ирсэн. Тийм болохоор энэ одоо сүүлийн үеийн одоо хүчтэй дэлгэрэлт бол төвдөөс Монгол руу орж ингэж хүчтэй дэлгэрсэн ийм дэлгэрэлт байдаг. Тэгэхээр энэ одоо Монгол болон төвдийн одоо нарийн харилцаатай ингэж дэлгэрж ирсэн сүүлийн хүчтэй дэлгэрэлтийг одоо бид нар сайн анхаарч үзэж, энэ шашны сургаал номлол юмнуудыг бол өөрийн үндэсний одоо соёл, өөрсдийн одоо тэр өв хөрөнгө болгон ингэж авч чадаж, ингэж олон зуун жил бид нар ингэж явж байгаа. Энийгээ одоо бид нар хуучин ямар байсан тэрэн шиг нь ингэж сайхан авч явах нь бол бидний өнөөдрийн үүрэг юм аа. Тийм болохоор энэ одоо бидний бурхны шашинтай одоо Ази болон дэлхийн одоо олон орнууд байдаг дотроос Монгол бол одоо тэр бурхны шашинтай Ази тивийн орнууд дотор голлох одоо үүргийг бас гүйцэтгэж чадахуйц ийм орн болж байгаа. Тэгэхээр энэ Монголын ард түмэн маань өөрөө бурхны шашны сургаал номлол бол 108 одоо бот Ганжуур, түүний тайлбар Энэтхэгийн одоо том мэргэдийн 200 гаруй одоо бот ийм тайлбар номнууд байдаг. Энийг бид нар одоо өнөөдөр яг чухалчлан гарын авилгаа болоод үзээд, судлаад, хойш хойш үедээ өвлүүлэн энэний учир шалтгааныг нь нарийн ойлгуулж, ингэж одоо танилцуулж байх нь бидний өнөөдрийн одоо үүрэг болж ингэж одоо таарж байгаа юм аа. ད་སྔོན་ལ་བྱམས་ཆོས་འདོན་ཡ་ཡིན་ད། ཁ་ཤས་ད་ཇ་ཏོག་ཙམ་བཏུང་ཚར་ཡིན་ད། ཅིག་གིས། སངས་རྒྱས་ཀུན་གྱི་དངོས། རྒྱལ་སྲས་ཞི་དང་ཐམས་ཅད་ཞི། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་མཆོད་པ་འབུལ། ཡ་ཡ། ད། སྤྱིར་ང་རང་ཚོས་ད་འཛམ་བུ་གླིང་འདི་སྒང་ལ་ཡོད་པའི་ཆོས་བརྒྱུད་གཙོ་བྱས་འདི་ཚང་མས་ཨ་ནི་བྱམས་པ་དང་བརྩེ་བ། དེ་དང་འབྲེལ་བའི་ཨ་ནི་བཟོད་པ། ཆོག་ཤེས། པའི་རང་ཁྲིམས་སྲུང་ཡག་འོ་དེ་འདྲ་གི་བསླབ་བྱ་འདི་ཚང་མ་ལོག་ལ་ད་ཡོད་བསྡད་པ་རེད། དེ་ཡོང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། འགྲོ་བ་མིས་མཚོན་པའི་སྲོག་ཆགས་ཅིག་བྱ་རི་དྭགས་ཅིག་ད་ཅིག་ཚང་མ་ལོག་ད་གང་ལྟར་ཅིག་བརྩེ་བ་ཟེར་ཡག་འདི་གང་ལྟར་ཕན་ཐོགས་ཡོད་བསྡད་པ་ཅིག་དཔེར་ན་བྱོལ་སོང་བྱིན་པ་ཡིན་ནའི་དུད་འགྲོ་ཅིག་དཔེར་ན་ཁྱི་དང་ཞི་མི་བྱིན་པ་ཡིན་ནའི་ཕར་བརྩེ་བ་བྱས་ན་དགའ་པོ་ཡོང་ཡ་ཅིག་ད་ཅིག་དུད་འགྲོ་ཁོ་རང་ཚོ་ཆ་བཞག་ནས་ཅིག་མས་བུ་ལ་བརྩེ་བ་ཟེར་ཡ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་དེ་ཡོང་དགོས་ཡ་ཁོ་ཡ་བརྩེ་བ་ལ་བརྟེན་ནས་ཕན་ཚུན་བདེ་བའི་སྒང་ནས་འཚོ་ཐུབ་ཡ་ཅིག་རེད་བ། དཔེར་ན་བུ་འཚོ་ཡ་དེ་མ་ལ་ཡ་བརྟེན་ཏེ་ཡོད་པ་ཡིན་དུས་ཙང་ནས་མས་བུ་ལ་བརྩེ་བ་དེ་ཡོང་བསྡད་མཁན་ཅིག་དེ་ཡིན་ནི་ཆོས་ཀྱི་ཐོག་ནས་སྐད་ཆ་གས་ཆོས་ཀྱི་ཐོག་ནས་བྱུང་བ་ཡང་མ་རེད། དཔེར་ན་དུད་འགྲོ་ལ་ཆོས་མེད་པ། ཆོས་དད་སྐད་ཆ་ཡོད་མ་རེད་པ། ཡིན་ནའི་ཁོ་རང་བཞིན་གྱི་ཕུང་པོའི་གྲུབ་ཆ་ནས་ཁོ་བརྩེ་བ་ཟེར་ཡ་ཅིག་ཡོང་བསྡད་མཁན་ཅིག་བརྩེ་བ་དེ་ཡོད་དགོས་ཡ་ཅིག་བརྩེ་བ་མེད་ན་དཔེར་ན་མས་བུ་ཕྲུག་སྐྱེས་ནས་དེ་ལ་བརྩེ་བ་མེད་པའི་ཕྱིར་བདག་པོ་མ་བརྒྱབ་ན་ཤི་འགྲོ་རྒྱུ་རེད་མ་གཏོགས་མགོ་ཐོན་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་མང་ཆེ་དེ་ཡིན་དུས་ཚང་མ་ལོ་གང་ལྟར་བརྩེ་བ་ཟེར་མཁན་དེ་རང་ཆས་ལ་ད་ཡོད་བསྡད་པ་ཅིག་དང་དེ་དགོས་མཁོ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་འདུག་ག་ཨེ་ན་ལྷག་པར་མི་ལ་ཆ་བཞག་ན་དེ་བས་ཀྱང་ནས་མིའི་སྤྱི་ཚོགས་ཟེར་ཡ་དེ་སྤྱི་ཚོགས་འདུས་པའི་སྒོ་ནས་འཚོ་བསྡད་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་སྤྱི་ཚོགས་ཚུར་འདུས་བསྡད་ཡ་ཅིག་ཡོང་ཡག་གི་ཚུར་འདུ་བྱེད་རུ་དེ་བརྩེ་བ་རེད་པ། བཙན་པོ་དབང་ཡོད་ཀྱི་ཐོག་ནས་ཚུར་རུག་རུག་བཟོས་པ་ཡིན་ན་ཁོ་སེམས་ཀྱི་གཏིང་ནས་ཁོ་གཅིག་གིས་གཅིག་གི་ཕ་གི་ཡིད་ཆེས་དང་གཅིག་གིས་གཅིག་གི་ཕ་གི་སེམས་ཁུར་མེད་པ་ཡིན་ན་ཕན་ཐོགས་ཀྱི་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྤྱི་ཚོགས་ཟེར་ནས་མི་ཁོ་སོ་ཤལ་ཨེ་ནི་མལ་ཁོ་སྤྱི་ཚོགས་ཀྱི་ད་ཅིག་ད་ཕ་གི་འགྲོ་བ་ཅིག་ཆགས་བསྡད་དུས་ཙང་ནས་ཁོ་འདུ་བྱེད་རུ་དེ་བརྩེ་བ་རེད་ཤག་གཅིག་གིས་གཅིག་ལ་གྲོགས་པོའི་འདུ་ཤེས། གྲོགས་པོའི་འདུ་ཤེས་དངོས་གནས་དྲང་གནས་ཡོང་བ་ལ་གཅིག་གིས་གཅིག་བརྩེ་བ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཁོ་རང་བཞིན་ལྷན་སྐྱེས་ཀྱི་ད་མི་ལ་ཡ་དགོས་མཁོ་ཡོད་བསྡད་པ་ཅིག་དང་མི་ལ་ཡ་རང་ཆས་སུ་ཡོད་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཁག་དེ་ཡི་དེ་གི་ད་མི་ལ་རང་ཆས་སུ་ཡོད་བསྡད་པའི་བརྩེ་བ་དེ་ད་ཤུགས་ཆེ་རུ་བཏང་ནས་བརྩེ་བ་དེ་ཡ་གོང་འཕེལ་བཏང་ནས། ས་ད་འགྲོ་ཡ་ཅིག་ཕལ་ཆེར་རེད་འདུག་ག་ད་དེ་འདྲ་ཡིན་དུས་བརྩེ་བ་ཟེར་མཁན་འདི་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ད་སེམས་དང་ལྡན་པ་ཚོར་བ་བདེ་སྡུག་ཉམས་སུ་མྱོང་མཁན་ཅིག་ཡིན་ཕྱིན་ཆད་ལ་བརྩེ་བ་ཟེར་ཡ་དེ་ཕན་ཐོགས་ཡོད་བསྡད་པ་ཅིག་རེད་བསྡད་ཡོད་རེད། Тэгэхээр ер нь одоо энэ дэлхий дээр энэр нигүүлсэхэн санаа бол хүн болон нийт одоо амьтад ингэж аяандаа ингэ байж идэг ийм санаа байдаг. Тэгэхээр энэ санааг одоо бусад манай бурхны шашин төдийгүй бусад нийт шашин бол голчлон одоо энийг хүний сэтгэл болон бусад одоо амьтад дээр ч гэсэн ялгаа байхгүй ингээ байгааг нь ойлгож, тэрэн дотроо одоо хүний сэтгэл дээр байдаг тэр энэ нигүүлсэхүү санааг хөгжүүлэх, тэрнтэй уялдуулан нийт одоо энэ хүний одоо нийгэмд хүлцэнгүй байх үзэл, тэрнээс гадна өөр өөрийн байгаа байдалтай одоо ханамжтай байх ийм сургаалуудыг голчилж одоо ингэж баримталж явдаг байгаа. Тэгэхээр энэ одоо бүх тэр шашны одоо ерөнхий номлолууд болвол те хүн болон нийт одоо амьтдад зориулагдсан ийм гол үзлүүд яваад байгаа. Тэгэхээр энэ гол үзлүүд маань өөрөө яагаад анх ингэж гарч ирсэн, суурь нь өөрөө юунд тулсан бэ гэхээр ерөөсөө л тэр энэр нигүүлсэхүүн одоо санаанд тулгуурлаж ингэж гарч ирж байгаа. Тэгэхээр энэ энэр нигүүлсэхүүн сургаал одоо үзэл санаа бол тэр шашинтай ч байна уу, шашингүй ч байна уу, нийт одоо амьтад, тэрэн дотроо ялангуяа хүмүүний одоо энэ сэтгэл санаан дээр одоо амгалан тайван байдал авчрахад энэ энэр нигүүлсэхүү санаа бол маш чухал үүрэгтэй ийм одоо үзэл санаа байгаа. Тэгэхээр энэ үзэл санааг бид нар одоо хөгжүүлж, тэрний одоо салбар болох одоо бусад сайн сайн одоо үзэл санаануудыг хөгжүүлснээрээ адгуус амьтан ч байтугай хүн, нийгэм одоо дотор энх тайван, амгалан одоо жаргалантай ийм одоо сайхан байдлууд бүрэн бүрэлдэж чадахуйц ийм одоо үзэл санаа байдаг. Тэгэхээр энэ үзэл санааг бид нар өнөөдөр зүгээр шашны үүднээс ярих биш. Зүгээр л одоо энгийн одоо хүний сэтгэл дээр байдаг талаас нь ингээд аваад үзэхэд л хүний өдөр тутмын амьдрал болон энэ нас эцэс хойд одоо амьдралд ч гэсэн энэ үзэл санаа хамгийн чухал үүрэг гүйцэтгэсээр л байх одоо ийм үзэл санаа байдаг. Тэгэхээр энэ үзэл санааны талаар бид нар өөрсдөө дотроо сайн бодож, энийг одоо яавал хөгжүүлж, яавал одоо өөрийн хүрээлэн байгаа бусад улсуудад энэр нигүүлсэхүүн санаагаар хандаж, тэр одоо хандсаныхаа үр дүнд өөрийн хүсэж байгаа жаргал, хүсдэггүй зовлонгоосоо салах энэ байдал руу яаж орох вэ? Энийг бид нар одоо бодох нь өнөөдөр чухал ийм одоо ач холбогдолтой байна да. ཟ་ད་ཆོས་ལུགས་ཚང་མ་ལོག་གི་ཅིག་བརྩེ་བ་ཟེར་ཡ་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་ནས། ད་བརྩེ་བ་ཡོང་ཡག་གི་རྒྱབ་རྟེན་རྒྱུ་མཚན་བཀོད་ཡོང་དུས་ཙ་ནས། ཨ་ནི་འཇིག་རྟེན་བཀོད་པ་པོའི་ཨ་ནི་རྣམ་གཞག་དེ་ཐོན་ཡོང་གི་ཡོད་རེད། ད་དཔེར་ན་ཡེ་ཤུའི་ཆོས། ཁ་ཆེའི་ཆོས། དེ་དང་འདྲ་བའི་ད་དེ་ད་མུ་སྟེགས་པའི་ཆོས་དེ་འདྲའི་མང་པོ་ཅིག་གིས་གང་ལྟར་འཇིག་རྟེན་བཀོད་པ་པོ་འདོད་བསྡད་ཀྱི་ཡོད་རེད། ས་ད་འཇིག་རྟེན་བཀོད་པ་པོ་འདོད་ཡག་གི། ད་འཇིག་རྟེན་བཀོད་པ་པོ་བཤད་ཡག་གི། ད་དེ་རྒྱུ་མཚན་འདི་ཕལ་ཆེར་བརྩེ་བ་གོང་འཕེལ་གཏོང་ཡག་འདི་ཕལ་ཆེར་གསལ་པོ་རེད། འཇིག་རྟེན་བཀོད་པ་པོའི་ཡོན་ཏན་བརྗོད་ཡོང་དུས་ཙ་ནས་བརྩེ་བའི་བདག་ཉིད། ད་ལྟ་གང་ལྟར་མཁྱེན་བརྩེ་ནུས་པའི་བདག་ཉིད་ཅིག་གིས་ཚང་མས་བཤད་བསྡད་ཀྱི་འདུག་བ། བྱས་ཙང་ཀ་ང་རང་ཚོ་འཇིག་རྟེན་བཀོད་མཁན་གྱི་བཀོད་པ་པོ་དེ་ཉིད་བརྩེ་བའི་བདག་ཉིད་ཅན་ཡིན་པ་ཡིན་དུས་ཙ་ནས། ད་འཇིག་རྟེན་བཀོད་པ་པོས་བཀོད་པའི་ཨ་ནི་ང་རང་ཚོ་མི་ཚོ་ཡིན་ནའི་འཇིག་རྟེན་བཀོད་པ་པོའི་རྗེས་སུ་ད་བསླབ་དགོས་ཡ་ཅིག་ས་དེ་འདྲ་ཡིན་དུས་བརྩེ་བ་ལ་བསླབ་དགོས་ཡ། བྱམས་བརྩེ་ལ་བསླབ་དགོས་ཡ་ཅིག་གི་འདུ་ཤེས་སླེབས་ཡོང་འདུག། དེ་བཞིན་དུ་ཆོས་ལུགས་ཚང་མའི་ནང་ལ་ད་དད་པ་ཟེར་ཡ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ད་དད་པ་ཟེར་ཡ་འདི་བྱེད་ལས་རུ་དེ་རང་ཉིད་ཅིག་སོ་སོ་ཅིག་མཆོག་ཡིན་བསམ་པ་རུ་བསམ་བློ་དེ་ཆུང་བཏང་ནས་སྐྱབས་གནས་དེ་ལ་ཡ་ལུས་ངག་ཡིད་གསུམ་ཕར་བློ་གཏད་རུ་དེ་ལ་བཅོལ་ཡ་ཅིག་ལུས་ངག་ཡིད་གསུམ་དེ་ལ་དབུལ་བྱས། ད་ཨེ་ནི་བོད་སྐད་ནི་ག་ས་བཅུག་དེ། དེའི་ད་རྗེས་སུ་ད་བསླབ་ཡ་ཅིག་དེ་བྱེད་དུས་ཙ་ནས་ང་རང་ཚོ་ཅིག་ང་ཟེར་ནས་ཞེ་པོ་ཅིག་གི་ད་ནམ་རྒྱུན་ད་འདི་ཅིག་ཡོད་རེད་བ། ད་ག་སོག་རེད། ཅིག་ ང་ང་ཟེར་བྱས་ཨེ་ནི་པས་ང་ང་ཟེར་ས་དེ་པས་ཕ་གི་ཐུག་ཙམ་ཅིག་གིས་མ་བསྡད་བྱུང་བ་ཡིན་ནའི་ལམ་སང་ཨེ་ནི་པས་ཁོང་ཁྲོ་ཟ་ཡ་རོ། ཕྲག་དོག་ཟ་ཡ་བཟོ་འདྲ། ཨེ་ནི་འགྲན་སེམས་བྱ་ཡ་བཟོ་འདྲ་དེ་ཡོང་བསྡད་མཁན་ཅིག་གི་ཁོ་རྩ་བ་ཞིག་འདུག་ག་ཨོ་ད་ཁོ་ཉུང་རུ་གཏོང་ཡ་ལ་ཡ་ཐབས་ཤེས་གཅིག་དེ་དད་པ་དེ་གིས་ཕན་ཡོང་གི་འདུག་ས། དེ་ཆོས་ལུགས་ཚང་མ་ལ་འདུག་ས། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཕལ་མོ་ཆེ་ད་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་བཤད་བསྡད་ཡ་དེ་གཙོ་བོ་བྱམས་བརྩེ་སྤེལ་ཡག་གི་དམིགས་ཡུལ་དེ་འདྲའི་གཅིག་ལ་འགྲོ་བསྡད་ཡ་གཅིག་ད་ཕལ་ཆེར་གཅིག་པ་རེད་ཤག་ད་བྱམས་བརྩེ་དང་འབྲེལ་བའི་ཐོག་ནས་ཨེ་ནི་གཞན་ལ་འཚེ་བ་བྱེད་རྒྱུ་ཡོད་མ་རེད། སྲོག་གཅོད་རྒྱུ་ཡོད་མ་རེད་ཟེར་ཡ་རོ། ད་དེ་ཚོ་གྲས་དེ་ཆོས་ལུགས་ཚང་མའི་ནང་ཐོན་ཡོང་གི་འདུག་ད་སངས་རྒྱས་པའི་ད་ཆོས་ཀྱི་ད་བྱམས་བརྩེ་སྤེལ་ཡག་གི་རྒྱུ་མཚན་འདི་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། བྱམས་བརྩེ་སྤེལ་ཡག་གི་རྒྱུ་མཚན་འདི་ང་རང་ད་ངས་འདི་ཞིག་བསྒྱུར་ད། འདི་བསྒྱུར་ཞིག་Тэгэхээр энэ энэр нигүүлсэхэн санаа гэж ярьж үзлийг одоо бусад бүх төрлийн одоо хөгжүүлэх одоо энэ сургаал номлолыг явуулж байдаг. Тэгэхээр энэ сургаал номлолоо одоо ямархуу байдлаар одоо тэр энэр нигүүлсэхүү санааг хөгжүүлэх арга замыг одоо гаргаж ирж байна гэхээр ерөөсөө энэ нийт шашин дотор ертөнцийг одоо бий болгогч, ертөнцийн эзэн гэж байдаг гэж ингэж үздэг нэг хэсэг шашин. Ертөнцийн эзэн гэж байхгүй гэсэн ийм үзэлтэй ийм хоёр хэсэг ийм шашны одоо номлолууд явагддаг. Эхний одоо ертөнцийн эзэн байдаг гэж ингэж одоо үздэг энэ шашингууд бол нөгөө энэр нигүүлсэхүү санаагаа хөгжүүлэхийн тулд ямар одоо сургаал номлол явуулдаг вэ гэхээр хүний одоо сэтгэл дээр байгаа тэр энэр нигүүлсэхүү санаа чинь өөрөө яаж иж хөгжих үү гэдгийг тэдний одоо сургаал номлолоор ингээд үзэх юм бол өөрсдийн одоо тэр гол суурь нь ертөнцийн эзэн буюу ертөнцийг байгуулагч нэг ийм одоо бүхнийг чадагч, бүх одоо эрдэм одоо чадал төгссөн ийм энэр нигүүлсэхүү санааг бусдад бүгдэнд нь харамгүй хайрлаж чаддаг ийм ертөнцийн эзэн гэж байгаад, тэрэндээ сүжиглэж, тэрэндээ одоо сүжиглэснээрээ одоо ямар одоо ач холбогдолтой байх вэ гэхээр нөгөө ертөнцийн эзнийхээ байгуулсан одоо бүх одоо тэр амьтан, адуус юу гэдгийг тэр хүрээлэн байгаа орчноо ч гэсэн яг энэрэн хайрлах одоо тэр үзэл санаа нь өөрөө аяндаа ингээд хөгжөөд, тэрнээс гадна одоо бусад нийгэмд одоо байдаг тэр бусад муу одоо үзэл санаа, явдал юмнуудыг яг багасгах тал дээр энэ одоо ертөнцийн эзэн сүжиглэсэн сүжиг дээр тулгуурлаад өөрийн одоо тэр хүний сэтгэл санаан дээр байгаа энэрэн нигүүлсэхүү санааг хөгжүүлэх ийм замналлыг ингэж явуулаад байдаг. Тэгэхээр энэ замнал болон өөр одоо бас ямар одоо хүний сэтгэл дээр байдаг тийм үндсэн муу санаа гэх юм уу те, муу талууд нь ямар одоо муу талууд байх вэ гэхээр ерөөсөө өдөр тутамд бид нар би, миний юм гэсэн нэг ийм үзэл одоо ингээд байнга давамгайлаад явж идэг бидний сэтгэл дээр. Нэг хүн одоо өөрийг нь хараад нэг муу хэлдэг ч юм уу, гүү бол нэг шүргээд авдаг ч юм уу гэдэг. Энэ одоо яаж юм, намайг яаж байгаа гэдэг ч юм уу. Иймэрхүү байдлаар миний юм хэрэн барих, би одоо миний юм гэсэн ийм одоо үзэл ингэж өдөр тутамд бидэрт байнга ингэж одоо шувуу ингэж төрж ингэж байж идэг. Энэ үзэл дээр нь одоо хүнийг одоо тулгуурлаад би ертөнцийн эзний одоо бүтээсэн ийм хүн учраас ертөнцийн эзний бүтээсэн бусад одоо адуус амьтан тэр одоо ертөнц хорвоо дэлхийг ч гэсэн адилхан одоо ертөнцийн эзний сургаалын дагуу хайрлаж ингэж явах хэрэгтэй гэсэн ийм үзлээрээ л одоо голчиж баримталж явж байгаа ийм нэг сургаал одоо хэсэг байдаг аа гэж. ཡ། ད་སངས་རྒྱས་པས་ཨ་ནི་བྱམས་བརྩེ་སྒོམ་དགོས་ཡག་གི་རྒྱུ་མཚན་ག་འདྲ་གསུང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་སྣོད་བཅུད་འདི་ཐམས་ཅད་རྒྱུ་མེད་ལས་བྱུང་བ་རེད་ལབ་ནས་ཨ་ནི་ཧ་ཅང་ཐལ་བ་རེད། ས་ད་རྒྱུ་རྐྱེན་ཡོད་དགོས་རེད། ད་རྒྱུ་རྐྱེན་གྱི་ནང་ལ་ཡ་ཨ་ནི་གྲངས་ཅན་པའི་སྤྱི་གཙོ་བོ་ལྟ་བུ་རྟག་པས་རྒྱུ་བྱས་ནས་སྐྱེས་པ་རེད་ལབ་ནས་བདེ་པོ་ཡོད་མ་རེད། ད་རྒྱུ་ལ་འགྱུར་བ་མེད་བསྡད་པ་ཅིག་རྟག་ཏུ་གནས་མཁན་ཅིག་ཡིན་པ་ཡིན་ན་དེ་ཡིས་བསྐྱེད་པའི་འབྲས་བུ་དེ་ཨ་ནི་ཧ་ལམ་རྟག་ཏུ་གནས་དགོས་ཡ་བཟོ་འདྲ་ཅིག་ད་ཨ་ནི་རྒྱུ་རྟག་པ་ཅིག་གི་འབྲས་བུ་ཨ་ནི་འགྱུར་བ་འགྲོ་མཁན་རྒྱུ་རྐྱེན་གྱིས་ད་ལྟོས་པ་ཡོད་བསྡད་པའི་དངོས་པོའི་ཆོས་ཡོང་ཐུབ་ཡ་ཡོང་གི་མ་རེད། ད་ཡང་འཇིག་རྟེན་བཀོད་པ་པོ་བཤད་པ་ཡིན་ན་ཡང་ཨེ་ནི་འཇིག་རྟེན་བཀོད་པ་པོ་མཁྱེན་བརྩེ་ནུས་པའི་བདག་ཉིད་དུ་རྩིས་བྱས་པ་ཡིན་ན་ཡང་ཅིག་འགལ་འདུ་མང་པོ་ཡོང་བསྡད་ཡ་ཅིག་ད་དེ་འདྲ་ཡིན་དུས་ཙང་ནས་ ཨེ་ནི་གཅེར་བུ་པ་དང་སངས་རྒྱས་པའི་ཆོས་ད་གཙོ་བོ་རེད་ཤག་གཙོ་བོ་དེ་གཉིས་པོ་དེ་གིས་ཨེ་ནི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། རྒྱུ་མེད་ལས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཡང་མ་རེད། རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། གཅིག་ལ། Бурханы шашны одоо тэр энэр нигүүлсгүй үзэл санааг одоо хөгжүүлэх шалтгаан болж өгдөг тэр сургаал номлол өөрөө ямархуу байдлаар явагддаг вэ гэхээр энэ ертөнц болон ертөнц дээр амьдарч буй одоо амьд биед бүгд тэр ертөнцийг бий болгогч эзний одоо тэр сургаал номлолоор бүтсэн гэсэн ийм үзлийг баримтлалгүйгээр ерөөсөө энэ ертөнц болон тэрэн дээр буй амьд биес маань өөр өөрийг нь бий болгох тэр нөхцөл шалтгаанаас бүрдэж ингэж гардаг аа гэж Бурханы шашинтан болон одоо Жэн гэж одоо бас нэг ийм төрлийн шашин байдаг. Энэ шашин хоёр бол ингэж үздэг. Гол онцлог нь энэ дээр байдаг. Тэгэхээр тэр одоо өөр өөрийн нөхцөл шалтгаанаас ингэж бүрднэ гэд ингээд үзэхэд тэр өөр өөрийг нь бий болгогч нөхцөл шалтгаан гэдэг маань өөрөө ямар байх ёстой байд юм бэ гэхээр ерөөсөө мөнх одоо тийм шалтгаан байж ээж тэрний үр дагаварт нь хувиран өөрчлөгдөж явдаг тийм үр дагавар гарахгүй. Тийм учраас ерөөсөө тэр ертөнц болон ертөнц дээр буй амьтдыг үүсгэх шалтгаан маань өөрөө мөнх биш. Өөрөө тийм одоо мөнх биш мөн чанартай тийм одоо шалтгаан байж ээж тэрний үр дагавар ч гэсэн яг мөнх бус одоо энэ ертөнц, ертөнц дээр амьдарч буй одоо амьд биед өөрсдөө ингэж үүсэн бий болдгоо гэж ингэж үзэж байгаа нь бол бусад одоо ертөнцийн эзнийг одоо ертөнц бүтээсэн гэсэн энэ үзэл сургаалыг баримталдаг шашнаас ялгагдаад байгаа одоо гол онцлог болж одоо гарч ирж байгаа манай шашны. ད་སངས་རྒྱས་པའི་ཨ་ནི་ཡང་མུ་སྟེགས་གཅེར་བུ་པའི་འདོད་པ་དང་ཡང་མི་འདྲ་བ་གཅིག་དེ་ག་རེ་ཡིན་སྐོར་ལབ་ན། ཨ་ནི་གཅེར་བུ་པ་དང་སངས་རྒྱས་པ་གཉིས་ཆར་ལོག་གིས་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ནས་གསུང་གི་ཡོད་རེད། དེ་ཡིན་ནའི་གཅེར་བུ་པའི་བདེ་སྡུག་ལོངས་སྤྱོད་པ་པོ། བདེ་སྡུག་གི་རྒྱུ་རྐྱེན་བྱེད་པ་པོ་དེ་ཨ་ནི་འགྱུར་བ་མེད་པའི་ད་རྟག་པ། གང་ལྟར་ཅིག་གང་ལྟར་ཨ་ནི་རྟག་གཅིག་རང་དབང་བ་ཟེར་ཡག་གི་ད་བདག་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་སྤྱིར་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ནས་འདོད་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་རྒྱུ་བྱེད་པ་པོ་དང་ཨ་ནི་འབྲས་བུ་མྱོང་བ་པོའི་སྒང་ལ་མར་སླེབས་ཡོང་དུས་ཙང་ནས་ཡང་ཁོ་འགྱུར་བ་མེད་པའི་རྟག་པ་ཞིག་སྒང་ལ་འགྲོ་བསྡད་མཁན་ཅིག་ད་སངས་རྒྱས་པའི་སྣོད་བཅུད་ཀྱི་བཀོད་པ་དེ་ཡི་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། གང་ཟག་རང་ཉིད་ཀྱང་ཨ་ནི་ཕུང་པོ་ལ་བརྟེན་ནས་ད་གྲུབ་བསྡད་པ་ཞིག་གིས་མ་གཏོགས་ཕུང་པོ་ལ་ལྟོས་པ་མེད་པའི་ཨ་ནི་ཕུང་པོ་ལས་དོན་གཞན་པའི་ཨ་ནི་བདག་རང་རྐྱ་བ་དེ་འདྲ་ཅིག་ད་མི་འདོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ཨ་ནི་ད་ལྟ་གྲུབ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལ་ཡ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་ནས་གསུངས་འདུག་ག་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས་ཆོས་ཕུང་84000ལ་སོགས་པ་དེ་འདྲའི་གི་པའི་ཆོས་ཕུང་པའི་ཟབ་ཅིང་རྒྱ་ཆེ་བ་མང་པོ་ཞེ་པོ་ཅིག་གསུངས་བཞག་པ་དེ་ཡི་དེ་རྩ་བ་དེ་རྟེན་འབྱུང་གི་ལྟ་བ་དང་འབྲེལ་ནས་གསུང་གི་ཡོད་རེད། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེའི་དགོས་པ་དེ་ཡང་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཁྱོད་ལ་མེད་ཟེར་ནས་གསུངས་བཞག་དེ་གི་འོ་ད་ཡིན་ནི། རྟེན་འབྲེལ་སྟོན་པའི་ཨ་ནི་དགོས་པའམ་དམིགས་ཡུལ་དེ་ཨ་ནི་ད་གང་ལྟར་མྱང་འདས་ཐོབ་ཡག་གི་ད་ཆེད་དུ་གསུངས་བཞག་པ་ཅིག་རེད། ཨོ་དེ་གསུངས་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་རྟེན་འབྲེལ་དེ་ལ་གཉིས་བྱས་ནས་ད་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་གཅིག་བྱས། འདུས་བྱས་ཀྱི་རྟེན་འབྲེལ་ཟེར་གཅིག་དེ་འདུས་བྱས་རྟེན་འབྲེལ། རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་འབྲས་བུའི་ཆོས་དེ་འབྱུང་བ། དེ་འདྲའི་གི་ད་རྒྱུ་རྐྱེན་གྱི་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་གི་ལྟ་བ་དེ་ཨ་ནི་རྒྱུ་བཟང་པོ་བསགས་ན་འབྲས་བུ་བཟང་པོ་ཡོང་ཡག་རྒྱུ་ངན་པ་བསགས་ན་འབྲས་བུ་ངན་པ་ཡོང་ཡག་བཟང་ངན་ཟེར་ཡ་དེ་ད་བདེ་སྡུག་དང་འབྲེལ་ནས་བཟང་ངན་བཤད་རྒྱུ་རེད་མ་གཏོགས་བདེ་སྡུག་དང་མ་འབྲེལ་ར་བཟང་ངན་སྐད་ཆ་བཤད་ཐུབ་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བདེ་བ་སྟེར་མཁན་གྱི་ རྒྱུ་ཅིག་ཡིན་ན་དེ་རྒྱུ་བཟང་པོ་ལ་བརྩི། སྡུག་བསྔལ་ཡོང་ཡག་གི་རྒྱུ་ཅིག་ཡིན་ན་དེ་རྒྱུ་ངན་པ་ལ་བརྩི། བྱས་ཙང་ཀ་ད་བཟང་ངན་ཟེར་ཡག་དེ་ག་ནས་འགྲོ་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་བོད་ཀྱི་ངེས་པ་གོ་བ་ཆགས་ངེས་པ་རྙེད་པའི་ཐོག་ནས་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་དེ་ཐོན་ཡོང་གི་ཡོད་རེད། ཨོ། དེ་ལ་བརྟེན་ནས་ད་ག་ད་གཞན་ལ་གནོད་པའི་གཞན་ལ་འཚེ་བའི་རིགས་དེ་གིས་གཞན་ལ་སྡུག་བསྔལ་ཡོང་གི་ཡོད་རེད། གཞན་ལ་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་དེའི་འབྲས་བུ་དེ་རང་ལ་སྡུག་བསྔལ་ཡོང་གི་ཡོད་རེད། གཞན་ལ་ཕན་པ་བསྒྲུབས་ནས་གཞན་ལ་བདེ་སྐྱིད་ཡོང་ཡག་ཅིག་བྱུང་བ་ཡིན་ན་དེའི་འབྲས་བུ་དེ་རང་ལ་བདེ་སྐྱིད་ཡོང་གི་ཡོད་རེད། བྱས་ཙང་འོ་དེ་འདྲ་ཡིན་དུས་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་བཤད་ནས་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སླེབས་ཡོང་གི་ཡོད་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བཤད་ནས་དེའི་བསྒྲུབ་བྱ་ག་རེ་ཟེར་ལབ་ན་མངོན་མཐོ་སྒྲུབ་ཡག་རེད། སྡུག་བསྔལ་གྱི་སྡུག་བསྔལ་ལས་གྲོལ་ནས། སྡུག་བསྔལ་གྱི་སྡུག་བསྔལ་ལས་རེ་ཞིག་ཐར་ནས་ཨ་ནི་མངོན་མཐོའི་དེ་ལུས་རྟེན་སྒྲུབ་ཡག་ཅིག་འོ་ད་དེ་དབུ་མ་400་པའི་ནང་ལ་ཡ། ད་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་སློབ་དཔོན་འཕགས་པ་ལྷའི་400་པའི་ནང་ལ་གསུངས་ནས་ང་ཚོ་ཆོས་པ་གཅིག་གི་བསྒྲུབ་བྱ་དེ་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་ཟེར་ནས་གཉིས་གསུངས་འདུག་ག་ད་མངོན་མཐོ་སྒྲུབ་ཡག་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡག་དེ་བྱས། ད་དེ་ནས་མཐར་ཐུག་འོ་ད་ངས་དེ་ཞིག་ལབ་ཐུབ། དེར་ཨོ་བུརྷ་ནི་ཤ་ཤི་ནི་དེར་ཡུར་ཏིན་ཚི་ཡིས་ནི་ཨོ་ཤུ་ཏིག་ཆི་ཤ་ཤི་ན་ཨོན་སི་ལག་སིན་དེར་ཨོན་སི་ལོ་ཨོ་རུ་ཆུང་ནི་ཤ་ཤིན་ཐ་ཨོ་ཐུགས་སྟོད་ཡིན་ཞིག་བ་ལོབ་ཆི་ཡིན་ནི་གི་ནི་གི་དོ་ཐུག་ཤིན་ཙ་ཏླ་དུ་ཚིག་མ་ལོལ། ཅུང་ཤ་ཤི་མ་ནོ་རོ་ཡོ་གུ་ཅུ་ཨུ་ཙི་ཏུ་ཁེར་ཡུར་ནེ་ཧོ་ཡུར་ཏིན་ཚོ་ལང་ཡུར་ཏིན་ཐེར་བུ་ཡོ་ད་ཨེ་མི་ཏུ་ཡི་སོ་ལོ་ཡམ་ར་བ་ནི་གུ་ཨུ་རོ་རི་གིན་བི་བ་ལོག་ཅོ་ཅར་ཤལ་ཏང་ན་སི་ཀར་ན་གི་ཅིང་གི་ཅུ་ཙི་ཅ་ཡིན་ཨུ་ཅར་ཤལ་ཏང་ན་སོ་ད་ཀར་ཅ་གི་ཅུ་ཙི་ཅ་ན་ཐང་བ་ལོབ་ཆི་ཚ་ཤི་ནི་གི་ཐོ་ཁེན་བ་ལོལ། ཤིང་ཨུ་རོ་ཡ་ག་ཡོ་མོ་སོ་ད་ཨུ་རོ་རིང་གི་སིན་ནུག་ཚ་ཤལ་ཏང་ན་སོ་ཨུ་ཏི་ཅི་ཀར་ཏོག་བེ་གི་ཅིང་གི་ཆོ་ཨུལ་ཡུ་རོ་སོ་ཐེར། ཨུ་རུ་རིང་ནུག་ཚལ་ཆི་ཐང་ན་སུ་ཨུ་དེ་ཡོ་བ་ད་ག་ཐེ་རོ་དང་། ཡུ་མིག་བི་འོ་ལོག་ཅོ་ག་ཐེ་རུ་ཨུ་ཚལ་ས་ན་ཁེ་མོ། ཨུར་ཏེ་རེ་འོ་དང་ཨམ་ཆུ་ཙིག་ཐེར། མི་ནི་མི་ཁེར་འབེར་ཅ་ག་ཐེར་ས་ན་འདེར་ཐོ་ལོག་རོལ་སི་ནི་ཡི་མུ་ཚལ་ལོམ་ལོན་ཨུ་རུ། ཅུང་ཡིན་ཤེ་ཤི་ནི་ཧུབ་ཏོ་ལོལ། བོད་ཐག་ལིང་འོ་དོ་ཐེར་པི་པེ་ག་གི་སི་མུ་ཚི་ལོམ་ཐེར་ཐོ་ལོར་ལ་འུ་རི་ཁ་ནི་ནུ་ཚི་ས་ན་གར་ཅིར་ཅི་ཏིག་བོར་ཁ་ནི་ཤ་ཤི་ནི་ཧུབ་ཏོ་ལོལ་བོད་ཐག་ལིང་པི་འུ་ཀུ་ཡིག་སང་འོ་ཡིན་སོར་ག་ཐེར་ཐོ་ལོར་ལ་ཡོམ་སུ་ཁུང་འུ་ཚི་ཤ་ཐ་ན་ས་ཏོ་འུ་ཏི་པི་འོ་ཅིང་གི་གར་ཅི་ཏིག་སི་ནི་ཨིམ་ནི་གོང་སི་ལ་གར་ཅིར་ཅི་ཐེ་ཁེ་བོར་ཁ་ནི་ཤ་ཤི་ནི་འུ་རི་ཁ་ནོ་ཏོ་འུ་ཚི་ཐེར་ཐེར། ཡོམ་སོ་ཏོ་འུ་ཚུགས་ཐིལ་མན། པི་ཡུ་ཀུན་འོ་ཏོ་ཐེར་སོར་ག་ལོམ་ཐོ་ལོར་ལ་ཐེ་རི་ནི་གེ་འུ་རུ་རིང་འུ་ཆུར་ཤི་ཐ་ན་སོ་ཏོ་ཀར་ན་གི་ཅིང་གི་ཨབ་ཇུ་ཚེ་ཏེ་ག་ཐེར་པི་ཡུ་ཀུན་འུ་ཚུགས་ལིག་ནི་འུ་རུ་ཐོ་ཐོ་ཐོ་ཇུ་གུ་ཏུག་ཧོ་ཡིར་ཡན་ཙིན་ཡིན་མོ་ཏོ། སོར་ག་ལོམ་ལོལ་བེ་ག་ཨིག་ནི་འོ་ཏོ་འུ་ཚུགས་ནོ་ལོལ། ཧོ་རོང་འུ་ཚུགས་ཤུ་ཏུམ་བེ་རལ་ཏིག་འུ་ཚུགས། ཧོ་རོང་ཨི་སུ་འུ་ཚུགས་ཤུ་ཏུམ་བེ་རལ་ཏིག་འུ་ཚུགས་སེམས་ཧོ་ཡིར་ཁི་ཚིག་ཏེ། ཧོ་རོང་འུ་ཚུགས་ཤུ་ཏུམ་བེ་རལ་ཏིག་འུ་ཚུགས་ནི་འུ་རུ་ཕོ་སོ་ཏོ་སོ་ཏོ། ཡ་མར་འོ་ལོལ་ཡ་མར་འོ་ཏོ་འུར་ཆུལ་ཏོ་རོལ་ཆ་ཐག་ཡི་མོ་ཏོ་འུ་ཚུགས་ས་ན་བེ་ཁེར། ཡུ་རུ་སོ་བི་ཏི་ནི་འུ་ཏུར་ཏོ་ཐུམ་ཏོ་ཏོ་ཧི་ཆོ་ག་ཧི་ལེ་རེ་ཡེར་ཆོ་ག་བེ་རེ་འོ་ཏོ་ཧི་ཆོ་ག་འུལ་ཏེལ་སེ་ཐིལ་ཏེར་བོ་ཆོ་ག་ཨིན་ས་ན་འུལ་ཡུམ་ནོ་ཏོ་མ་ནི་འུར་སི་ཏོ་འུ་རུ་རིང་འོ་ཏོ་ཐེར་ཧོ་རོང་འུལ་སིན་ཤུ་ཏུམ་བེ་རེ་ཏིལ་ཨིན་འོ་ཏོ་ཧོལ་པོ་ནོ་སོ་བོ་ལོ་སེན་བོ་ལོང་མོ་ཧོ་ཡིར་ཐ་ལིང་ཡིན་འུར་ཏ་གོར་ཀ་རག་ཅེ་ཏིག་གི་ཨིན་གི་ཅོ་ཏོ་འུ་ཟི་ཅི་གར་ཅིར་ཅེ་ག་ཐེ་ཡིན་བོ་ལྷོར་བེ་ཏུར་འུ་ནུ་ཏུར་སེན་མོ་གི་ཅོ་ཏོ་ཡུ་མེ་གི་ཡལ་ག་ཁ་ཏ། བོར་ཁ་ནི་ཤིན་ཏུ་ལོ་ཏོ་བོ་ཡིན་ནུ་གུ་ལིག་ཅིང་གི་ཅེ་རེ་ཏ་ག་ཐེ་མེ། བོ་ཡིན་ཧི་བུལ་ཐེར་ནི་འུར་ཏ་གོར་ཅར་ག་ལེ་རིན། ནུ་གུ་ཧི་ཁིམ་བོ་ལོལ་ཐེར་ནི་འུར་ཏ་གོར་ཛོབ་ལིང་ཨིར་ནེ་གི་ཅེ་རེ་ཏ་ག་མན་ཐོབ་ཆུང་ཏོ་བོ་ལོལ་ཡུ་རུ་སོ་བོ་སྟད། སེན་ས་ན་གར། པི་ཧིལ་ཆི་ཏིག་ལིང་འུ་ཏེ་སིང་གི་ཆི། སེན་འུ་ལུ་འུ་ཙུལ་ཁིམ་བོ་ལོལ་འུ་རིག་ནི་ཁུས་ཆུ་ཏིག་ཐེར་ཨ་མག་ལིན་ནི་རི་ཆུ་ཏིག་ཨི་ནི་བི་ཏིར་བོ་ཡིན་ཧིས་ནི་འུར་དུན་གར་ཆུ་ག་གི་སིང་གི་ཆུ་ཙེ་ཏག་ཐེར་སེན་འུ་ལེ་བི་ཏིར་འུར་སྟོ་བོ་ཡིན་གི་ནི་རི་ལེ་ཐེར་ནི་འུར་ཏ་གོར་གར་ཆ་ག་ཡི་མ་ཅར་ག་ལོ་ཏོ་འུར་སྟི་ཁུས་ཆུ་སི་མ་ནི་གི་སིང་གི་ཆུ་ཙེ། ནུ་གུ་ལི་ཅེ་རེ་ཏག་ཡི་མ་འུར་སྟི་ཧི་ཆུ་ག་ཏོ། པི་ཧི་སི་ཏིག་ལིང་འུ་ཏེ་སི་སང་མོ་བོ་རོ་འོ་ཏོ་ཡི་མོ་ཏོ་འུ་ལུ་ཏེ་ནུ་གུ་ལི་ཤི་ནི་རི་ལེ་ཐེར་ནི་འུར་ཏ་གོར་གར་ཆ་ག་འོ་ཏོ་ཐེར་ཐ་གོ་འོ་ཏོ་བི་ཏིར་ཏོ་ཏོ་མི་ཏིར་འཇུ་ཐུར་ཆུ་ག་ཡི་ནི་གེ་བི་ཏིར་ནུ་གུ་ལི་འུར་ཏུང་ཏེ་ཁུ་སུ་ཀུ་བི་ཏིར་འོ་ཏོ་ནུ་གོ་ཛོབ་ལོ་མ་ནི་མ་གི་སང་ཡི་མི་ནི་འུ་ཚུ་ལོ་རམ་ཏིལ་ཡོབ་ཇེ་ཏིག་ཏེ་གར་བོར་ཁ་ནི་ཤ་ཤི་ནི་འུ་རི་ཁོ་ནོ་ཏོ་ཏོ་ཤུ་ཏུམ་བེ་རི་ཏིལ་ཨིན་འོ་ཏོ་སོར་ག་ལི་གི་ཅེ་རེ་ཏེན་ཤུ་ཏུམ་བེ་རི་ཏིལ་ཨིན་སོར་ག་ལི་གི་ཏིག་འོ་ཏོ་ཤ་ནི་ཤ་ཤི་ནི་འུ་ཚུ་ལིག་ཤི་པོ་གི་ཙོང་ཁོ་མ་ནི་འུ་རོ་ཤུ་ཏུམ་བེ་རི་ཏིལ་ཨིན་མ་ཁ་ཏ་ལིག་ནོ་མོན་ཏོ་ཡོ་གུ་ཅེ་ལི་ཏི་ཅུ་ནི་ཁེར། Бурхан таны сургаал номлол бол шүтэн барилдлагын энэ үзэг дээр суурилсан байд юм аа гэж. Энэ шүтэн барилдлагын одоо сургаал номлолоо хийсний чинь одоо номлосны одоо тэр хэрэг нь одоо юу юм бэ гэхээр ах уу буюу энэ төрөлдөө бол өөрийн одоо амжиргаанд хэрэгтэй сайн сайхан юмыг бүтээх эцэс хойддоо төгс гэгээрхийн тухайд л та энэ шүтэн барилгын үзэг номлосон гэсэн ийм номлол сургаал одоо байдаг. Тэгэхээр энийг ингээд бид нар товчхон аваад үзэх юм бол хүний энэ төрөлд одоо хэрэгтэй сайн одоо жаргал эдлэх, тийм ээ, ийм өөрийн нэг хүсэл эрмэлзэл эцэс хойддоо ерөөсөө төгс гэгээрсэн, ерөөсөө энэ орчлонгийн бүх зовлонгоос одоо хагас чадсан ийм нэг хоёр хэсэг байгаагийн эхнийх нь бол өнөөдөр одоо бид нар 10 хар нүгэл гэж ярьдаг, тийм ээ, биеийн одоо үйлдэл 3, сэтгэлийн үйлдэл 3, тэгээд хэлээрээ бид нар дөрвөн янзын үйлдэл хийдэг гэж энэ үйлдэлүүдээ зөв талаар нь хийгээд яваад ах юм бол энэ насандаа одоо бид нарын эдлэх тэр хүсэж байгаа жаргал маань аяандаа өөрөө ингээд бүтэж байдаг. Энийгээ улам хөгжүүлээд гүнзгийрүүлж олон төрөлдөө дадлгажуулж ингэж явснаараа эцэс хойддоо бүр хүсээд байгаа хамгийн эцсийн төгс гэгээрэл гэдэг юмд хүрнэ гэсэн ийм хоёр янзын л одоо гол үр дүн байдаг. Энэ шүтэн барилгын одоо сургаал номлын талаар одоо түрүүн ярьсан Богд Зонховын одоо шүтэн барилгын магтаалч байна. Өөр одоо Энэтхэгийн одоо гэгээ мэргэдийн одоо номлосон олон ийм ном сургаал юмнууд байдаг. Тэгэхээр энэ шүтэн барилгын сургаал гэдэг маань өөрөө ерөөсөө хүний энэ нас болон дараа дараагийн насанд ямар чухал үүрэг гүйцэтгэдэг ийм одоо сургаал номлол вэ гэж одоо бид нар өөрсдөө энийг ажиллаж судлах хэрэгтэй байгаа маа. དབུ་མ་ཡོད་རེད། ཀི་ཡུ། དབུ་མ་ལས་ཚར། དབུ་མ་བལྟས་ཚར། སེམས་འདྲི་ཤ། བྱས་ཙང་འོ་དེ་འདྲ་ཡིན་དུས་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་དེའི་ཐོག་ནས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུང་ཡ་དེ། མི་འདོད་པའི་སྡུག་བསྔལ་ཟེར་ཡ་འདི་རང་གི་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་མི་འདོད་ན། སྡུག་བསྔལ་མ་ཡོང་ཤོག་ཟེར་སྨོན་ལམ་བརྒྱབ་ནས་ཕན་གྱི་མ་རེད། སྡུག་བསྔལ་གྱི་རྒྱུ་དེ་རྩད་བཅད་ནས་རྒྱུ་དེ་འགོག་ཐབས་བྱས་བྱས་དེའི་ཐོག་ནས་ནི་སྡུག་བསྔལ་འགོག་ཡག་ཅིག་བྱེད་དགོས་རེད་ཟེར་ནས། འོ་ད་དེ་རྒྱུ་འབྲས་ཟེར་དེ་ག་ནས་གསུང་གི་ཡོད་རེད། ད་དེ་ནས་སྡུག་བསྔལ་གྱི་རྒྱུ་མ་གསུང་ཡོང་དུས་ཙང་ནས་རྟེན་འབྲེལ་ཡན་ལག་12་ཟེར་གསུང་གི་འདུག་ག། རྟེན་འབྲེལ་ཡན་ལག་12་ཀྱི་ནང་གི་ཐོག་མའི་མ་རིག་པ་ཟེར་བཤད་ཀྱི་འདུག་ག། ད་མ་རིག་པ་དེ་ལ་ཡང་ཨ་ནི། ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་ཡ་གཅིག་དང་། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཡ་གཅིག་གི་མ་རིག་པ་རིམ་པ་གཉིས་བཤད་ཀྱི་འདུག་བ། ད་ཨ་ད་འདི་གི་རྒྱུ་འབྲས་ཀྱི་རྟེན་འབྱུང་བསམ་བློ་བཏང་ནས་དེ་ལ་ངེས་པ་རྙེད་ཡོང་དུས་ཙང་ནས་ལས་འབྲས་ལ་རྨོངས་པའི་མ་རིག་པ་དེ་ད་ཕར་ཤུགས་ཆུང་འགྲོ་བསྡད་ཀྱི་འདུག་བ། ལས་འབྲས་ལ་རྨོངས་པའི་མ་རིག་པ་དེ་གཏན་དུ་སེལ་གྱི་ཡོད་ན་མེད་ན་སྔོན་ལ་ལས་འབྲས་ལ་རྨོངས་པའི་མ་རིག་པ་དེ་གནས་སྐབས་ཅིག་གོ་སེལ་འགྲོ་གི་རེད་བ། དེ་རྒྱུ་འབྲས་ལ་ངེས་པ་རྙེད། དེའི་ཐོག་ནས་ནི་རྒྱུ་བཟང་པོ་ལ་བསླབ། རྒྱུ་ངན་པ་དེ་ལྡོག། རེད་བ། ད་འདིའི་རྒྱུ་ག་སོགས་རེད། བོད་ཀྱི་ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་ཡ་དེའི་རྩ་བ་ག་རེ་བྱས་པ་རེད། ཨེ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པས་བྱས་པ་ཅིག་ད་གསུང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་སེལ་མ་ཐུབ་ན། སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་ཨེ་ནི་སྡིག་པ་མི་དགེ་བ་ལྡོག་ཐུབ་པ་ཙམ་གྱིས་ལྡོག་ཐུབ་ན་ཡང་གང་ལྟར་ཨེ་ནི་སྲིད་པ་འཁོར་བའི་སྐྱེ་བའི་རྒྱུན་འགོག་ཐུབ་ཀྱི་མི་འདུག་བ། དེ་ཙམ་གྱིས་འགོག་ཐུབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རང་བསོད་ནམས་མ་ཡིན་པའི་ལས་བསྡོམས་ནས་དཀར་པོ་དགེ་བའི་ལས་བསགས་ནས་ཅིག་མངོན་མཐོའི་ལུས་རྟེན་ཐོབ་པ་ཡིན་ན་ཡང་ཡང་ཁོ་ངེས་པ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ལོ་ལས་འབྲས་ལ་རྨོངས་པའི་ད་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དེ་སེལ་བ་ཙམ་གྱིས་མི་ཆོག་པ། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་སེལ་དགོས་འདུག་བ། འོ་ད་དེ་ལ་ཨེ་ནི་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་ད་ཤེས་དགོས་ཀྱི་ཡོད་རེད། སྟོང་པ་ཉིད་ཀྱི་ལྟ་བ་དེ་སྐྱེ་དགོས་ཀྱི་ཡོད་རེད། ད་སྟོང་པ་ཉིད་ཀྱི་ལྟ་བ་དེ་སྒྲུབ་ཡག་གི་སྒྲུབ་བྱེད་ཀླུ་སྒྲུབ་ཡབ་སྲས་ཀྱིས་ད་སྒྲུབ་བྱེད་མཐར་ཐུག་གསུངས་ཡོང་དུས་ཙང་ནས། རྒྱུ་འབྲས་རྟེན་འབྱུང་བསླུ་བ་མེད་པ་ཞིག་འདུག་ག་འདི་གསུངས་ནས། ད་འདི་འབྲས་བུ་རྒྱུ་ལ་ལྟོས་པ་གསུངས་འདུག་མ་ཟད་པའི་རྒྱུ་དེ་ཡང་འབྲས་བུ་ལ་ལྟོས་པ་རེད་ད། ད་འདུག་གསུངས་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས་གཉིས་ནས་ཕྱོགས་གཅིག་ནས་ནི་འབྲས་བུ་རྒྱུ་ལ་ཡ་ད་ལྟོས་ཀྱི་ཡོད་པ་དེ་རྒྱུ་འབྲས་རྟེན་འབྱུང་བསམ་བློ་བཏང་ན་གཅིག་བསམ་བློ་འཁོར་ཡོང་གི་འདུག་བ། ས་དེ་འཁོར་ཡོང་དུས་ཙང་ནས་ད་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འདི་གསུངས་པ་རེད། གལ་ཏེ་དངོས་རྣམས་རང་བཞིན་ལས། གལ་ཏེ་དངོས་རྣམས་རང་བཞིན་ལས། ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ན་ནི་དངོས་པོ་ཀུན། ག་ས་རྒྱུ་རྐྱེན་མེད་པར་ཁྱོད་ལྟའོ་ཟེར་ཐལ་བ་འཕངས་འདུག་ག་དེ་བཞིན་དུ་བ། འབྲས་བུ་རང་བཞིན་གྱིས་གྲུབ་ན་འབྲས་བུ་ངོ་བོ་ཉིད་ཀྱིས་གྲུབ་པ་རེད། འབྲས་བུ་ངོ་བོ་ཉིད་ཀྱིས་གྲུབ་ཟེར་ལབ་དུས། འབྲས་བུའི་ངོ་བོ་ཁོ་རང་གི་ངོས་ནས་གྲུབ་པ་མ་གཏོགས་གཞན་ལ་ལྟོས་པ་མེད་པ་ཅིག་གཞན་ལ་ལྟོས་པ་མེད་ན་ཨེ་ནི། རྒྱུ་དང་རྐྱེན་གྱི་བྱེད་པ་འཇུག་ཡག་གང་ཡང་མི་འདུག་ག་རེད་བ། རྒྱུ་དང་རྐྱེན་འདི་ཕན་འདོགས་བྱེད་ཟེར་བ་རེད་བ། ཕན་གདགས་བྱ་དེ་ལ་ཕན་འདོགས་བྱེད་ཀྱི་ཕ་གིའི་བྱེད་པ་འཇུག་ཐུབ་པ་ཞིག་གི་སྒང་ནས་ཕན་འདོགས་བྱེད་དང་ཕན་གདགས་བྱ་བཞག་དགོས་རེད་མ་གཏོགས། འདུས་བྱས་སུ་གྱུར་པའི་རྒྱུ་རྐྱེན་གཅིག་གིས་འདུས་མ་བྱས་ཀྱི་ཆོས་ལ་བྱེད་པ་འཇུག་ཡག་གང་ཡང་མི་འདུག་བ། ཤེས་སོང་བ། བྱས་ཙང་ཁོ་འདུས་མ་བྱས་རྒྱུ་ལ་ལྟོས་དགོས་མ་རེད་བ། ད་འབྲས་བུ་རྒྱུ་ལ་ལྟོས་མཁན་ཡིན་པ་ཡིན་ན། འབྲས་བུ་རྒྱུ་ལ་ལྟོས་པ་ཞིག་ཁས་བླངས་ཕྱིན་ཆད་ལ་ཨེ་ནི་འབྲས་བུ་དེ་ལྟོས་མེད་རང་དབང་གིས་གྲུབ་པ་ཡོང་ཤེས་ཀྱི་མ་རེད། ཟེར་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གང་དུ་དེ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཟེར་ད་གསུངས་བཞག་འདི་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་རྒྱུ་འབྲས་ཀྱི་རྟེན་འབྱུང་འདི་གསུངས་ནས་ད་འདི་ནས་མར་ཏོག་ཙམ་གཏིང་ཟབ་རུ་བཏང་ནས་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་རྒྱུ་རྐྱེན་ཟེར་ཡ་དེ་ཕན་ཚུན་ལྟོས་ནས་ཡོང་བསྡད་པ་ཅིག་ས་དེ་འདྲ་ཡིན་དུས། ཕན་ཚུན་ལྟོས་གྲུབ་ཡིན་པ་ཅིག་ཤེས་ཡོང་དུས་ལྟོས་མེད་རང་དབང་གིས་གྲུབ་པ་དེ་མེད་པ་དེ་ངེས་པ་རྙེད་ཡོང་གི་རེད། ལྟོས་མེད་རང་དབང་གིས་གྲུབ་པ་དེ་མེད་པ་ཅིག་མཐོང་ཡོང་ན་ཨེ་ནི། དེ་ཁོ་ན་ཉིད་ཆོས་ཐམས་ཅད་བརྟེན་ནས་བཏགས་ཙམ། མིང་བརྡས་བཞག་ཙམ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་ཅིག་ཡིན་པ་གང་ཞིག་ལ་ང་རང་ཚོ་ལ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཞིང་སྣང་བ་ལྟར་དུ་ཞེན་པའི་བློ་དེ་ད་དེ་ཁོ་ན་ཉིད་ལ་མ་རིག་པ་ཟེར་ཏེ་བཤད་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བརྟེན་ནས་བཏགས་པའི་རྟེན་འབྱུང་གི་དོན་ཡག་པོ་ཞིག་ད་བསྒོམས་ནས་ཡག་པོ་ཞིག་བསམ་བློ་བཏང་ནས་གོ་བ་ཆགས། དེ་ལ་ཨེ་ནི་ངེས་པ་དྲངས་ནས་ངེས་ཤེས་རྙེད་ནས་ཨེ་ནི་དེ་ལ་ཡ་གོམས་འདྲིས་བསྟེན་ནས་ཕྱིན་པ་ཡིན་ན་དེ་ཁོ་ན་ཉིད་ལ་མ་རིག་པ་དེ་ཨེ་ནི་རིམ་པས་རིམ་པས་རིམ་པས་སེལ་ཐུབ་ཡ་ཅིག་ས་དེ་འདྲ་ཡིན་དུས་ཨེ་ནི་ག་ས་འདི་དེ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར། ད་རྟེན་འབྲེལ་ཟེར་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་འབྲས་རྟེན་འབྱུང་དེ་མར་གསུངས་ནས་མངོན་མཐོ་སྒྲུབ་ཡ་དེ་བྱས། ད་རྒྱུ་འབྲས་རྟེན་འབྱུང་ལ་ངེས་པ་རྙེད་པའི་སྒོ་ནས་ཨེ་ནི་གཞི་ནས་བརྟེན་ནས་བཏགས་པའི་རྟེན་འབྱུང་ལ་ཡ་གོ་བ་ཅིག་སླེབས་ཡོང་དུས་ཙང་ནས་ཨེ་ནི། དེ་ཁོ་ན་ཉིད་ལ་མ་རིག་པའི་གཉེན་པོ་བྱས་ནས་ཨེ་ནི་ངེས་ལེགས་འགྲུབ་ཡ་ཅིག་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཁྱོད་ལ་མེད་ཟེར་ཡ་དེ་རེད་འདུག་ག་ཟེར་བ་ད་འདི་ད་མདོ་དོན་མངོན་མཐོ་སྒྲུབ་ཡ་ཡིན་ནའི་རྟེན་འབྱུང་གི་ལྟ་གྲུབ་སྒང་ནས་ཡོང་བསྡད་ཀྱི་འདུག་ངེས་ལེགས་ཐམས་ཅད་ངེས་ལེགས་ཀྱི་གོ་འཕང་སྒྲུབ་ཡ་ཡིན་ནའི་དེ་བས་ཀྱང་ནས་ཨ་ནི་རྟེན་ག་ས་དེ་རྟེན་འབྱུང་གི་ད་ལྟ་བའི་ཐོག་ནས་ཡོང་གི་ཡོད། ད་རྟེན་འབྱུང་དེ་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་རེད། ད་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ལབ་དུས་དངོས་པོ་ཡིན་མིན་དངོས་པོ་དང་རྟག་པ་ཚང་མ་ལོག་ལ་ཡ་ཁྱབ་འགྲོ་མཁན་ཅིག་ཁོ་གང་ལྟར་ཕན་ཚུན་ལྟོས་ནས་གྲུབ་བསྡད་མཁན་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་བ་འདི་ད་སངས་རྒྱས་པའི་ཆོས་ཀྱི་དཔེ་ཐུན་མོང་མ་ཡིན་པ་ཞིག་རེད་ཤག་ཆོས་ལུགས་གཞན་དག་སུ་གཅིག་གིས་འོ་ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་གསུང་མཁན་སུ་གཅིག་མི་འདུག་བ། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་འདི་རྟེན་འབྲེལ་བསྟོད་པའི་ནང་ལ་ཡང་ཞུ་གི་དེ་འདི་འདུག་ག་ག་ས། ད་ཞུ་གི་དེ་ཟེར་ན་ངས་ལ་མགོ་འདི་ལབ་ན་མགོ་དེ་ཨེ་ནི། གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་བྱས་ནས། དོན་གང་ཞིག་རང་གིས་མཁྱེན་ཅིང་གཟིགས། གཟིགས་པའི་མཁྱེན་པ་བླ་ན་མེད་པ། གང་གིས་གང་རང་གིས་མཁྱེན་ཅིང་གཟིགས་པ་དེ་ཉིད་ཨེ་ནི་ཕྱིན་ཅི་མ་ལོག་པར་རང་དབང་སྒོ་ནས་གཞན་ལ་སྟོན་ཐུབ་མཁན་ཞིག་ཆགས་ཡོང་དུས་གཞན་ལ་འདོམས་པར་མཛད་ཡོང་དུས་སྟོན་པ་བླ་ན་མེད་པ། གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད། དེ་ལྟ་བུའི་ཅིག་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ཆགས་ཡག་གི་དོན་དག་ག་རེ་ཟེར་ལབ་ན་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་རེད་འདི་གསུངས་འདུག་ཨོ་དེ་འདྲ་རེད་ཤག་ཡིན། ཤོད་ཐུབ་པ་རེད་ལགས། མ་ཐོ་རངས་འོ་ད་ཧོ་རོང་བོ་ཚུན་ཤོད་ཐུབ་པ་རེད་ལགས། འོ་དང་ཧོ་རོང་བོ་སོ་ཚུན་ཤོད་ཐུབ་པ་རེད་ལགས་སི་ཧོ་ཡིར་ཁི་སིག་ཏེ་བས་དུག་ཧོ་རོང་བོ་ཚུན་ཤོད་ཐུབ་པ་རེད་ལགས། ཡིན་འོ་ད་སོར་ག་སོ་བར་ལ་བོར་ཁོང་བག་ཤི་མ་ན་ཧོ་ད་ дөрвөн үнэний сургаал айлдсан байгаа. Тэгэхээр дөрвөн үнэний сургаал өөрөө зовлон үнэн, зовлонгийн шалтгаан үнэн, зовлон хорих нь үнэн, зовлон хорих арга зам үнэн гэсэн ийм дөрвөн л одоо ийм одоо үнэн байдаг гэж одоо бурхан багш сургаж байгаа. Тэгэхээр энэ эхний одоо зовлон үнэн гэж байгаа нь ерөөсөө бид нар энэ бол биднэрт одоо ойлгомжтой, тийм ээ. Зовлон гэдэг бол өнөөдөр бид нар өөрийн хүсэхгүй байвч одоо ингээд аяандаа ингээд гарч ирээд байдаг нэг ийм байж одоо тааламжгүй мэдрэмж, өөр одоо бусад олон төрлийн ийм одоо зовлонгууд одоо хүнд тохиолдож байдаг. Энэ зовлонг одоо үүсгэгч нөхцөл шалтгаан нь юу юм бэ гэхээр зовлонгийн одоо гаргагч одоо тэр шалтгаан үнэн гэж яриад байгаа. Зовлон гаргагч шалтгаан үнэн гэж яриад байгаа тэр шалтгаан нь юу юм бэ гэхээр ерөөсөө мунхарл, аливаа юмсыг одоо таньж мдээгүй, тэрний мөн чанарыг ойлгож чадаагүй энэ мунхарсан нэг юм үзэл тулгуурлаад бидний өнөөдрийн хүсдэггүй зовлонгууд аяандаа ингээ урсаа гарч байдаг. Тэгэхээр энэ мунхарсан одоо үзэл маань өөрөө дотроо бас хоёр хэсэгтэй. Эхний одоо энэ мунхарсан мунхрал бол ерөөсөө л үүлийн үр гэж одоо юу юм? Хүн үйлдэл хийсний үр дүнд нь ямар одоо юм гарах уу гэдгийг ойлгохгүй, тэрэнд мунхарсан ийм үзлийг үүлийн үрд мунхарсан мунхрал гэж ингэж хэлдэг. Үүлийн үрд мунхарсан мунхралыг өөрийг нь бий болгогч нөгөө мунхаг үзэл нь бол ерөөсөө миниймхэр барих юмсын мөн чанарыг, жинхэнэ мөн чанарыг таньж мэдж чадаагүй энэ нэг мунхарлын үзэл ийм хоёр хэсэгтэй байдаг. Тэгэхээр эхний одоо энэ үүлийн үрд мунхарсан энэ мунхарлыг бид нар таньж мэдээд энүүнийг одоо арилгах тэр арга замыг өөрийнхөө сэтгэл дээр хөгжүүлснээр өнөөдрийн энэ одоо чөлөө чүтэн гэж ярьдаг бид нар энэ хүний төрлийг олоод, бурхны номтой одоо учирч өөрийнхөө одоо сэтгэл дээр байгаа муу бүхнийг арилгаж чадах тэр чадвараа хөгжүүлэх энэ боломж нөхцөл шалтгаан нь бүрдсэн ийм одоо хүний төрлийг авч чаддаг үр дүн гаргадаг нь бол үүлийн үрд мунхарсан мунхарлыг арилгаснаар энэ маань өөрөө биднэрт ингэж гарч ирж байгаа. Тэгэхээр энэ үүлийн үрд мунхарсан мунхарлыг арилгасан төдийгөр бид нар нөгөө хүсээд байгаа аштын одоо амгалан буюу жинхэнэ одоо төгс гэгээрэлд хүрч чадах уугүй юу гэхээр чадахгүй болж таарад. Яагаад чадахгүй вэ гэхээр тэр үүлийн үрд мунхарсан мунхарлыг үүсгэгч нөгөө нэг юмсын жинхэнэ мөн чанарыг одоо мэдэж чадаагүй байгаа. Тэр мунхрал маань өөрөө байж л байвал эргээл хүссэн хүсээгүй бид нар орчлондоо ингээл төрөөл нөгөө хүсдэггүй зовлондоо ингэж адилхан ороогдоол ингээл одоо явж таарна. Тэгэхээр тэр одоо аштын гэгээрэл гэдэг юм төрхийн тулд заавал юмсын жинхэнэ мөн чанарт одоо мунхарсан тэр мунхарлын үзлийг бид нар арилгах шаардлагатай бол таарж байгаа. Тэгэхээр энэ үзэл маань өөрөө одоо яаж ингэж одоо хүний одоо сэтгэл дээр төрж бий болж ямархуу үр дүн гаргаад байна вэ гэхээр ерөөсөө би гэж баримталсан тэр одоо гол үзэл дээр тулгуурлаж байгаа. Энэ үзэл маань өөрөө юмсыг ингэж одоо харж ажиглахснаа ямарваа нэг юм тулгуурлаагүй, тэр өөрөө дангаараа ямар ч юмд одоо уялдаа шүтэн одоо барилга байхгүйгээр оршиж байна. Хэн ч байсан одоо зүгээр бодит юмс болон өөрийгөө тэргүүтээ одоо бусад бүх юмсыг ингэж үзэж байгаа. Энэ буруу үзэл маань өөрөө биднийг хүссэн хүсээгүй л зовлон руу ингэж хөтөлж идэг ийм үзэл бай таарад байгаа. Тэгэхээр энэ үзлийг одоо бид нар таньж мэдээд энэний эсрэг жинхэнэ одоо тэр юмсын орчих хоосон байдал гэж яриад байгаа. Хоосон чанар, одоо маш гүнзгий энэ хоосон чанарыг нь ойлгоод энийг бид нар одоо олон одоо жилээр хөгжүүлж ингэж явсаар өөрийнхөө хүсэж буй нөгөө төгс гэгээрэлдээ одоо хүрч чаддаг. Тэгэхээр энэ одоо хоосон чанарын үзлийг бид нар ямархуу байдлаар ойлгож авах уу? Энэний одоо эсрэг одоо тэр нөгөө ертөнцид одоо биднийг ингэж хутгалдуулж явж байгаа тэр миниймхэр барих, би гэж үзэх энэ үзэл маань өөрөө ямар байхаа гэдгийг таньж мэдэх дээр шууд харгалзаж байгаа. Тэгэхээр энэ үзлийг бол яаж арилгах уу гэдгийг Энэтхэгийн одоо мэргэн Гомболүдын гэгээн тэргүүтээ олон банддаа нар зөвхөн яг энийг арилгахын тухайд одоо айлдсан маш олон номлол сургаалууд байдаг. Жишээлбэл, одоо Умаа Рэгцэг түг гэж ярьдаг одоо Гомболүдын гэгээний зохиосон хоосон чанарын одоо талаарх одоо сургаал номлол. Энэ дээр одоо гол сургаал нь бол Умаа Заваашарав гэсэн ийм ном байгаа. Энэ номон дээр бол Гомболүдын гэгээн өөрөө юу гэж айлдсан бэ гэхээр ерөөсөө ямарваа нэг юмыг үүсгэгч одоо шалтгаан болвол өөрийнхөө үр дагавар болдог юмд ч гэсэн өөрөө харгалзах хэрэгтэй байдаг гэж. Харгалзаад тэрнтэй одоо уялдаа шүтэн барилга байх хэрэгтэй гэсэн ийм одоо үзэл гаргаж ирж, ерөөсөө тэр мөнх бус юм байсан ч гэсэн заавал ямарваа нэгэн юмтай шүтэн барилдаж байж өөрөө тэр орчих ёстой гэсэн энэ үзлийг одоо дэлгэрүүлснээр нөгөө ертөнцийн одоо мөн чанарыг таньж чадаагүй тэр мөнх үзлийг арилгаж чаддсан юм аа гэсэн ийм сургаал номлолыг бол Гомболудын гэгээн тэргүүтэн Энэтхэгийн одоо том бандида тэр байтугай одоо төвдийн одоо сүүдийн одоо тэр олон төрлийн одоо шашингуудын одоо гол бариад байгаа үзэл номлол нь ерөөсөө энэ муу үзлийг арилгахын тухайд л шамдсан, тэрүүнийг одоо байхгүй болох арга замыг л одоо зааж байдаг ийм сургаал номлолуудаар тулгуурлаж байдаг юм аа. ཨོ་ཡ། ད་དེ་འདྲ་ཡིན་དུས་ཙང་ནས། བསྒྲུབ་བྱ་དེ་མངོན་མཐོ་དང་ངེས་ལེགས་གཉིས་གསུངས། དེ་ཡང་དབུ་མ་རིན་ཆེན་ཕྲེང་བའི་ནང་ལ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། ཨ་ནི་མངོན་མཐོ་དང་ངེས་ལེགས་གཉིས་གསུངས་ནས། ད་དེ་སྔོན་ལ་མངོན་མཐོ་བསྒྲུབས་ནས། དེ་ནས་ཨ་ནི་ངེས་ལེགས་སྒྲུབ་དགོས་རེད། དང་པོར་མངོན་པར་མཐོ་ཐོབ་ནས། ཕྱིས་ནི་ངེས་པར་ལེགས་པར་འབྱུང་ཞེས་གསུངས་འདུག་བ། དེ་རེད་རེད་བ། ངེས་ལེགས་ཐོབ་པ་ལ་ད་གིན་སུས་ག་ས་རེད། ངེས་ལེགས་ཐར་པ་ཐོབ་པ་ལ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་རེད་བ། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་མི་ཡི་ལུས་རྟེན་གྱི་ཐོག་ལ། ད་ང་ཚོ་མཐོང་ཆོས་ལ་བརྩིས་པ་ཡིན་ན་མི་ཡི་ལུས་རྟེན་གྱི་ཐོག་ལ་ཡ་ད་བསམ་བློ་གཏོང་ཡག་ནུས་པ་ཡོད་རེད་མ་གཏོགས། དུད་འགྲོའི་ལུས་རྟེན་ལ་ཡ་དེ་འདྲའི་རྣམ་དཔྱོད་མི་འདུག་ག། བྱས་ཙང་ཀ་ངེས་ལེགས་ཐོབ་པ་ལ་ངེས་པར་དུ་མངོན་མཐོའི་ལུས་རྟེན་ཐོབ་པ་ཞིག་དགོས་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་མངོན་མཐོའི་ལུས་རྟེན་ཐོབ། དེ་ནས་ནི་ངེས་ལེགས་ཐོབ་ཡག་གི་ད་རྒྱུ་ལ་བསླབ་ཡག་ཅིག་གི་གོ་རིམ་འདུག་སེ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་འཕགས་པ་ལྷའི་དབུ་མ་བཞི་བརྒྱ་པའི་ནང་ལ། བསོད་ནམས་མིན་པ་དང་པོར་ལྡོག། བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན། ད་ཉམས་སུ་ལེན་པའི་ཁ་ཐུག་ལ་ཡང་སྔོན་ལ་མངོན་མཐོའི་ད་ག་སོགས་རེད། ཕ་གིའི་ལྡོག་ཕྱོགས། ངན་འགྲོ་ལ་སྐྱེ་ཡག་གི་རྒྱུ་བསོད་ནམས་མ་ཡིན་པའི་ལས་དེ་ལྡོག་དགོས་ཀྱི་རེད། བསོད་ནམས་མིན་པ་དང་པོར་ལྡོག། ད་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བཤད། དེ་ནས་བར་དུ་བདག་ནི་ལྡོག་པར་བྱེད་ཟེར་ཡ་དེ་གིས་ད་ངེས་ལེགས་སྒྲུབ་ཡག་ལ་ཡ་ཨེ་ནི། ད་ངེས་ལེགས་སྒྲུབ་ཡག་ལ་ཡ་ཨེ་ནི། བདག་ཏུ་འཛིན་པའི་ལྟ་བ། ད་བདག་འཛིན་རགས་པའི་དབང་དུ་བྱས་ནས་བཤད་ཡོང་གི་འདུག་ད་ངས་འདི་བདག་འཛིན་ཕྲ་བ་རང་ལ་སྦྱར་བཞག་ན། གང་ཟག་གི་བདག་འཛིན་ཕྲ་བ་ལ་སྦྱར་ནས་ཨེ་ནི་བདག་འཛིན་སྤངས་ནས་ཨེ་ནི་ཐར་པ་ཐོབ་ཡག། བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ནས་ད་ལྟ་བ་དབུ་མའི་ལྟ་བ་དེ་ག་ས་དེ་ཁོ་ན་ཉིད་ཀྱི་ད་ལྟ་བ་དེ་ཤེས་སྒྲིབ་སྤོང་བའི་ཆེད་དུ་བསྒོམ་བྱས། ཡོང་དུས་ཙང་ནས་ཨེ་ནི། སྟོང་ཉིད་ཀྱི་ལྟ་བ་བསྒོམ་པའི་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ད་སྟོང་ཉིད་སྒོམ་ཡག་ཅིག་ཡོང་གི་ཡོད་རེད། རེད་དང་ད། སྟོང་ཉིད་བསྒོམས་ནས་ཉོན་སྒྲིབ་སྤོང་བའི་ཆེད་དུ་སྟོང་ཉིད་བསྒོམས་ན་སྟོང་ཉིད་ཀྱི་དགོས་པ་ཡོངས་རྫོགས་འགྲུབ་མ་སོང་ཨ། ད་སྒྲིབ་པ་གཉིས་ཀའི་གཉེན་པོར་བསམ་ནས་སྟོང་ཉིད་བསྒོམ་ཡོང་དུས་སྟོང་ཉིད་ཀྱི་ལྟ་བ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་བསྒོམ་པ་ཅིག་ཆགས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་དེ་དེའི་སྦྱར་ཡིན་ན། ད་སྐྱེས་བུ་གསུམ་གྱི་ལམ་ཡོངས་རྫོགས་ལ་འདི་བཤད་སོང་བ། འོ་དེ་ལྟ་བུའི་ཚུལ་ཤེས་ནས་ཨེ་ནི་ཉམས་སུ་བླང་གི་ཡིན་ན། ཨེ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་མཐའ་དག་སྒྲུབ་ཐུབ་པ་ཅིག་གིས་ཨེ་ནི། ག་སོགས་རེད། བོད་ཀྱི་གནས་སྐབས་དང་མཐར་ཐུག་གི་འདོད་དོན་ཡོངས་སུ་སྒྲུབ་ཤེས་པའི་ད་མཁས་པ་ཞིག་བྱུང་བ་རེད། ད་དེ་གསུངས་ཡིན་པ་རེད། Энэ насны одоо чөлөө шүтэн дараа төрлийн одоо дараа дараа төрөлдөө ингэж явсаар байгаад эцэстээ олох одоо гэгээрэл гэж юм хоёр ярьсан. Энэ эхний энэ чөлөө шүтэнийг бид нар олохдоо түрүүн ярьсанчлан одоо 10 хар нүгэл гэж яриад би хэл сэтгэлээр хийсэн юм үйлдэлүүдийг, муу үйлдэлүүдийг хорж чадсан тэр одоо санаа, энэ санааг бид нар хөгжүүлснээрээ дараа төрөлдөө чөлөө шүтэнийг олж чаддаг гэж. Хойчин одоо тэр гэгээрлийг олохдоо бол хоосон чанарын үзлийг хөгжүүлж, тэрний үр дүнд бид нар хүсэж буй одоо тэр нөгөө аштын гэгээрлээ олж чаддаг ийм байдаг гэж одоо Энэтхэгийн Гомболудын гэгээн маань Ринчин Пирма гэдэг номондоо эхлээд буян бусыг арилгах хэрэгтэй. Завсарт нь бол бүдүүн одоо тийм миний хэрэн барих үзлийг арилгана. Дараа нь маш нарийн одоо миний хэрэн барих үзлийг арилгах гэсэн юм гурван хэсэгтэй ингэж сургаал одоо айлтсан байгаа. Тэгэхээр эхний очередь бид нар одоо яг юу одоо анхаарч авч өөрийнхөө яг өдөр тутамд хэрэгжүүлэх ёстой вэ гэхээр дараа насандаа ийм чөлөө чүтээнийг олохын тулд ерөөс нөгөө 10 хар одоо нүгэл буюу тэр 10 янзын буруу үйлдэлийг л бид нар хорьж чадсан тэр чадвараа л маш хүчтэй болгож чадах юм бол хүсч буй дараа насны одоо энэ чөлөө чүтээ хүн болон одоо тэнгэрийн ийм төрлийг олж чаддаг гэж ингэж айлдаж байгаа. Тэгэхээр хоёр дахь бүдүүн минийм хэрэн барих үзлийг одоо арилгаж байгаа улсууд бол Бурханы шашны одоо гурван хүлгэн гэж байдгийн доод хоёр хүлэгний улсуудын одоо гол баримтлах одоо үзлийг хөгжүүлэх нь хоосон чанарын үзэл өөрөө бүдүүн минийм хэрэн барих үзлийг арилгах одоо нэг ийм бясалгалаар одоо хөгжүүлэх. Үгүй ерөөсөө бүр хамгийн нарийн одоо тэр төгс гэгээрэлд хүрэхэд одоо саанд болдог тэр мэдлийн түүтгэрийг одоо арилгахын тухайд хөгжүүлэх ийм хоёр хэсэгтэй байдгийн. Эхний одоо хэсгээр нь явах юм бол хүсэж буй одоо төгс гэгээрэлдээ бол бид нар хүрч чадахгүй, зөвхөн нисванысын түүтгэр гэж ярьдаг юм арилгаад яг орчлонгийн зовлонгоос гараал тэгэл байж байгаа. Төгс гэгээрэлд хүрэх юм бол өөрөө орчлонгийн зовлонгоос одоо гарснаар барахгүй, өөрөө л одоо бусад одоо олон амьтдыг орчлонгийн зовлонгоос арилгах тэр аргыг нь яг үнэн зөвөөр нь одоо ингэж хүнд хүргэж чаддаг ийм чадварыг олж байгаа нь бол нөгөө төгс гэгээрэлдээ хүрж одоо чадсны үр дүн болж ингэж гарч ирдэг. Тэгэхээр Бурханы шашны энэ саяны энэ одоо гурван одоо шат номонд айлдсан өөрийн одоо анхааран авах тэр хэрэгжүүлэх ёстой бидний үзэл санаа бол гурван төрөлхтний одоо зам мөрд одоо ингэж багтаж, тэр нь өөрөө энэ болон эцэс хойдын одоо хүсч буй өөрийн одоо жаргал юмнуудыг бүтээх ийм одоо хэсгийг бүрдүүлж байдаг. Энэ бүрдүүлж байгаа чанар нь өөрөө ерөөсөө л Бурханы одоо сургаал номлолоор одоо замнах тэрүүнийг одоо хэрэгжүүлэх улсуудын гол одоо баримтлах юм бол таарж байна. ད་དེ་ལྟར་བསོད་ནམས་སྨིན་པ་དང་པོར་ལྡོག་ཡ། ཨ་ནི་བར་དུ་བདག་ལྡོག་པར་བྱེད་ཡ། ཐ་མ་ལྟ་ཞིག་ཀུན་ལྡོག་པར་བྱེད་ཡ་གི་ད་གོ་རིམ་དེ་ནང་བཞིན་བྱས་ནས་ད་ང་རང་ཚོས་སྟན་ཐོག་ཅིག་ལ་ཡ་ཉམས་ལེན་བྱེད་ཡ་གི་ད་ག་ད་ཉམས་ལེན་བྱེད་ཡ་སྟོན་པའི་ད་ཉམས་ལེན་བྱེད་སྟངས་སྟོན་པའི་གཞུང་ཨ་ནི་ཇོ་བོ་རྗེ་ལྷ་གཅིག་དཱི་པངྐ་ར་བོད་ལ་ཕེབས་ནས་ཁོང་གིས་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡ་དེ་མཛད་བྱས་དེ་ཡིན་པ་རེད། ད་བྱང་ཆུབ་ལམ་སྒྲོན་གྱི་འགྲེལ་པ་བཀའ་གདམས་གོང་མ་མང་པོ་ཅིག་གིས་ད་ལམ་སྒྲོན་གྱི་འགྲེལ་པ་མཛད་ཡོད་རེད། ད་གཙོ་བོ་བསྟན་རིམ་དང་དེ་ཚོའི་གྲས་དེ་ད་གཞུང་ཉམས་རྒྱས་པ་རེད་ཤག་ད་དེ་ནས་མར་བྱས་ནས་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ནི་ལམ་རིམ་ནི་ཆེ་འབྲིང་ཆུང་གསུམ། ད་གཙོ་བོ་ཆེ་འབྲིང་གཉིས་བྱས། ཨ་ནི་ལམ་རིམ་བསྡུས་དོན་ཉམས་མགུར་གྱི་ཚུལ་དུ་གསུངས་བྱས་འོ་དེ་འདྲ་ཕྱིན་པ་རེད། ད་ཨ་ད་སྐབས་འདི་ཉམས་མགུར་གྱི་ད་འགྲེལ་པ། ད་ཉམས་མགུར་གྱི་འགྲེལ་པ་རང་ཆགས་བསྡད་ཤག་འོ་ད་འདི་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོས་ད་མཛད་བཞག་པ་ལམ་རིམ་གསེར་གྱི་ཡང་ཞུན། དེའི་ད་ཁྲིད་འདི་ངས་ཞུ་ས་འདི་དགེ་བཤེས་རིག་འཛིན་བསྟན་པ། ཁུ་ནུ་དགེ་བཤེས་རིག་འཛིན་བསྟན་པའི་སྐུ་མདུན་ནས་ངས་ཞུས་པ་ཡིན། དགེ་བཤེས་རིག་འཛིན་བསྟན་པའི་གསན་ས་དེ་དེ་ཕ་བོང་ཁ་རིན་པོ་ཆེ་གི་སེར་སྨད་ལ་ཡང་ཁྲིད་ཆེན་བརྒྱད་གནང་བའི་ཁ་ཐུག་ལ་ཕལ་ཆེར་གསན་པ་འདྲ། ཨོ་དེ་འདྲ་ཞིག་འདུག་ད་དེ་མ་ཡིན་ད། ད་བྱས་ན། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་གསེར་གྱི་ཡང་ཞུན་ཞེས་བྱ་བ་བཞུགས་སོ། རྗེ་བཙུན་བླ་མ་སྐྱབས་གསུམ་ཀུན་འདུས་ཀྱི་ ནོ་མོ་ཨར་ཚ་གར། ཨོ་ཡ། ད་ང་ལ་འཇིགས་འགྱུར་བེ་ཚིག་འགྱུར་ཡ། За, энэ одоо бидний өнөөдөр энэ үзэх гэж байгаа ном маань бол 3 дугаар Далай ламын зохиосон Бодьмөрийн зэргийн Алтан тунгаамал гэсэн ийм нэртэй ном. Энэ 3 дугаар Далай ламын зохиосон энэ ном маань өөрөө ямар номыг одоо тайлбарлаж байгаа вэ гэхээр Богд Зонхобын гурван төрлийн одоо Бодьмөрийн зэрэг байдгийг хамгийн хураангуугийг нь тайлбарлаж байгаа. Тэгэхээр энэ Бодьмөрийн одоо зэрэг гэж яриад байгаа ном маань өөрөө гарал үүсэл нь одоо хаанаас гарч ирж байна гэхээр Төвдийн Гадамбын мэргэдийн одоо сургаал тулгуурлаж байдаг. Төвдийн Гадамбын мэргэдийн сургаал маань өөрөө гол нь одоо яг ямар номыг барьдаг вэ гэхээр Энэтхэгийн Жуужин гиний зохиосон Бодьмөрийн зул гэх одоо энэ номыг л одоо дэлгэрэнгүй тайлбарлаж ингэж явж байдаг. Тэгэхээр энэ ном маань өөрөө Бурханы шашинтан хүний гол анхааран авах ёстой одоо тэр Илт өндөр болон эд сойдын одоо тэр гэгээрэл юмыг нь нэгэн дор хурааж, бүгднийг нэгтгээд ингээд заасан ийм гол сургаал номлол байгаа юм аа. Тэгэхээр өнөөдөр бид нар энэ хүртэгч бие Бодьмөрийн цэргийн тунгаамал алт гэх энэ номыг би одоо Гевши Регзен Дамба гэдэг ламаас ингэж хүртэж байсан. Энэ лам маань бол Павха Ринпоче гэж ламаас ингэж хүртэж дамжиж ирсэн. Ийм одоо дамжлагатай байгаа юм аа. За, ингээд номоо харцгаая. སྒོ་མང་དགེ་བཤེས་མ་རེད། བློ་གསལ་གླིང་དགེ་བཤེས་རེད། ངས་རྒྱག་རྒྱག་བྱེད་ཀྱི། སྒོ་མང་དགེ་བཤེས་བློ་གསལ་གླིང་དགེ་བཤེས་གནས་དེར་ཧུན། ཡང་སྒོ་མང་དགེ་བཤེས་རྒན་རིག་འཛིན་བསྟན་པའི་ཀུན་ག་ས་དེ་རྒན་བསྟན་པ་བསྟན་འཛིན་སྐུ་མདུན་ནས་ངས་གསུང་ཆོས་ཞུས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ནི་དེ་ལེགས་བཤད་གསེར་ཕྲེང་གི་ཨ་ནི་བཤད་རྒྱུན་དེ་ཨ་ད་ག་ས་ང་ཚོ་སོག་པོ་ག་ས་ད་སྒོ་མང་ང་ད་སོག་པོ་བགྲེས་སོང་ཅིག་བསམ་ད་ངས་ད་མཚན་དེ་དྲན་གྱི་མི་འདུག་སོག་པོ་སྦྱིན་པ། སོག་པོ་སྦྱིན་པ། སྦྱིན་པའི་མ་ད་ཁྲིད་རྒྱུན་རེད་ཤག་གསེར་ཕྲེང་གི་བཤད་ལུང་། ཁོ་སྒོ་མང་རེད། སྒོ་མང་དགེ་བཤེས་ཆེན་པོ་ཞིག་རེད། རྟགས་གསལ་ཚ་པོ་ཞིག་མི་འདུག་ཧ་ལས་པའི་མཁས་པ་ཆེན་པོ་རེད་ཤག་ཁྱེད་རང་ཤེས་ཀྱི་རེད་པ། རྒན་སྦྱིན་པ། མཇལ་མྱོང་གི་རེད་པ། Тэгээд ном сонсч байсан лам нар дотоод Ло Солонгийн одоо мундаг гэгч нар, Гомонгийн гэгч нар ингээ олон байсан. Гомонгийн бол одоо хам байсан Дамба Тензин гэдэг ламаас би ном сонсч байсан. Тэрнээс гадна одоо Легшэ Серэмпэрэн гэж ярьдаг Буга Зонхорын одоо зохиосон тэр номыг бол Гомонгийн гэгч Жамба гэдэг одоо монгол ламаас ингэж хүртэж байсан. རྒན་སྦྱིན་པ་ཁ་རོག་སོབ་ཏུ་སོས། རྟགས་གསལ་ཚ་པོ་ཞིག་འདུག་ཨོ་ཡ། བྱས་ནས་ཨོ་ད་འདི་ཡིན་ད། За, одоо номоо харцгаая. ཨོ་ད་བྱས་ཙང་ག་ནི་ད་དུས་ཚོད་ཡོད་མ་རེད་ལ། བཤད་པ་ཞེ་པོ་མི་དགོས་བྱས་ངས་འདི་མར་ཀློག་བྱས་ཡིན་ཡང་གལ་ཆེ་ཆེ་ལ་ཡ་ཕྲན་བུ་ཕྲན་བུ་བཤད་པ་རྒྱག་ན་འགྲིག་འགྲོ་གི་རེད། Тэгэхээр бид нар цаг их байгаа болохоор ер нь ингээд голчлоод уншаад, дотроос нь гол гол юмнуудаа яриа яриа явчихъя гэж. གང་དེའི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ། དེ་ལ་འདིར་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་པར་འདོད་པའི་སྐྱེས་བུ་རྣམས་ཀྱིས་ཉམས་སུ་བླང་བར་བྱ་བ་ནི། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོ། དུས་གསུམ་འཕགས་པ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་ལམ་སྲོལ། རྣམ་པ་ཐམས་ཅད་མཁྱེན་པའི་ས་རུ་འགྲོ་བའི་སྐྱེ་བོ་མཆོག་གི་ཆོས་ལུགས། སྐྱེས་བུ་གསུམ་གྱི་ཉམས་སུ་བླང་བྱའི་རིམ་པ་ཐམས་ཅད་མ་ཚང་བ་མེད་པར་བསྡུས་པ་བྱང་ཆུབ་ལམ་གྱི་རིམ་པ་ཞེས་བྱ་བ་འདི་ཉིད་ཡིན་ལ། ད་འདི་ལ་ཐོག་མར་ཉམས་སུ་བླང་བྱའི་ཆོས་ཁུངས་བཙུན་ཁྱད་པར་དུ་འཕགས་པ་ཞིག་ཡིན་པ་དང་། ཁུངས་བཙུན་པ་ནས་བྱུང་བའི་ཆོས་དེ་ཡང་ཕྱོགས་རེ་ཙམ་མ་ཡིན་པའི་ལམ་གྱི་ལུས་ཡོངས་སུ་རྫོགས་ཤིང་ཆ་ཚང་ལ་མ་ནོར་བ་ཞིག་དགོས་པ་ཡིན་པ་ལ། ད་ལམ་རིམ་བྱས་ནས་ད་ལམ་སྒྲོན་ད་ལམ་སྒྲོན་གྱི་ཨེ་ནི་གང་ལྟར་ཞིག་གི་སྡེ་སྣོད་གསུམ་གྱི་དོན་ཐམས་ཅད་ལ་ཚུར་ད་སྟན་ཐོག་གཅིག་ལ་ད་ཉམས་སུ་ལེན་ལུགས་ཅིག་ད་གསུངས་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་ཙང་ནས་འབྲོམ་སྟོན་པས་ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་དེ། དམ་པ་སྐྱེས་བུ་གསུམ་གྱིས་མཛེས་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར། ཞེས་གསུངས་བཞག་འདི་རེད་ཤག་སྡེ་སྣོད་གསུམ་གྱི་ད་བརྗོད་བྱ་དེ་ཡི་དེ་ཆ་ཚང་ལ་ཚུར་ད་བསྡུས་བཞག་པ་ཞིག་རེད། སྡེ་སྣོད་གསུམ་གྱི་བརྗོད་བྱ་ཡོངས་རྫོགས་ལ་དེ་མངོན་མཐོ་སྒྲུབ་པའི་ཐབས་དང་ངེས་ལེགས་སྒྲུབ་པའི་ཐབས། ངེས་ལེགས་ཐམས་ཅད་མཁྱེན་པ་སྒྲུབ་ཡག་གི་ད་ཐབས་ལ་བསྡུས་བསྡད་པ་ཅིག་རེད་དེ་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ད་ག་སོགས་རེད་བོད་སྐད་ཟབ་པ་དང་རྒྱ་ཆེ་བའི་ལམ་དེ་ཡི་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་བསྒྲིགས་ཏེ། སྐྱེས་བུ་གསུམ་གྱི་ད་སྐྱེས་བུ་ཆུང་ངུ་གང་ལྟར་གང་ཟག་བློ་རབ་འབྲིང་ཐ་མ་གསུམ་གྱི་ད་ཉམས་ལེན་བྱེད་ཡག་གི་ལ་ཡང་ཚུར་བསྡུས་ནས་ཨེ་ནི་བསྟན་བཞག་པ་ཞིག་རེད། ད་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བློ་རབ་འབྲིང་ག་འདྲ་ཅིག་ལ་ཡིན་ནའི་བོད་ཀྱི་ཕན་ཐོགས་ཡག་ཅིག་འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར་ཞེས་གསུངས་བཞག་ད་འདི་རེད། བློ་རབ་ཅིག་ཡིན་ན་ཁོ་ལམ་ཡོངས་རྫོགས་ལ་སྒོམ་ཐུབ་ཡ། བློ་འབྲིང་ཅིག་ཡིན་ན་ད་སྐྱེས་བུ་འབྲིང་མན་ཆད་ཀྱི་ལམ་སྒོམ་ཡ། སྐྱེས་བུ་ཐ་མ་ཅིག་ཡིན་ན་སྐྱེས་བུ་ཆུང་ངུའི་ལམ་སྒོམ་ཡ། ད་འདུག་སེ་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་འོ་ད་འདི་ག་རེ་ཟེར་དེ། རྒྱལ་བ་ཐམས་ཅད་སྙིང་པོ་ཟེར་ད་གསུང་ཡ་དེ་རེད་ཤག་བྱས་ད། དེ་ལྟ་བུའི་ད་གནས་སྐབས་མངོན་མཐོ་སྒྲུབ་ཡ་ཡིན་ནའི་འདྲ། མཐར་ཐུག་ངེས་ལེགས་ཐར་པ་ཙམ་དང་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཡིན་ནའི་རྒྱུ་ཚང་ལ་མ་ནོར་བ་དགོས་རེད། མ་ནོར་བ་དེ་ལས་ངོ་བོ་མ་ནོར་བ། ཨ་ནི་གོ་རིམ་མ་ནོར་བ་དེ་འདྲ་ཞིག་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ལམ་རིམ་གྱི་མར་ཁྲིད་ཡིན་དུས་ཙང་ནས་ཨ་ནི་ཚང་ལ་མ་ནོར་བ་ལམ་གྱི་ལུས་ཡོངས་སུ་རྫོགས་པ་ཞིག་ནི་ད་ཡོད་བསྡད་པ་ཞིག་དེ་རེད་གསུངས་ཤག་ད་ད་ཆོས་དེ་ནི་ཁུངས་བཙུན་པ་ཞིག་དགོས་རེད། ཆུ་འགོ་གངས་ལ་ཐུག་པ་ནང་བཞིན་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ཤིག་དགོས་ཀྱི་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་གཙོ་བོ་ཨེ་ནི་བཅོམ་ལྡན་འདས་ཀྱིས་ད་ཐོག་མར་ཨེ་ནི་བདེན་བཞིའི་ཆོས་འཁོར། དེ་ནས་ཨེ་ནི་བར་དུ་ཨེ་ནི་མདོ་སྡེ་དགོངས་འགྲེལ་གྱི་ཆོས་སྐད་ལ་བྱས་པ་ཡིན་ན་ཨེ་ནི་བར་དུ་མཚན་ཉིད་མེད་པའི་ཆོས་འཁོར་གསུངས་བཞག་ད་མདོར་ན་ཤེར་ཕྱིན་གྱི་གཞུང་འདི་དེ་ཆགས་བསྡད་ཡོད་རེད། ད་དེ་ནས་ནི་ད་འདི་བྱ་ལེགས་པར་རྣམ་པར་ཕྱེ་བ་ཟེར་དེ་མདོ་སྡེ་དགོངས་འགྲེལ་རང་ཉིད་ཀྱི་ད་གསུང་སྟངས་ཅིག་རེད། ཁོ་སེམས་ཙམ་པའི་ལྟ་བ་བཤད་ཡོང་གི་ཡོད་པ་ཡིན་དུས་ཙང་ནས་སེམས་ཙམ་པའི་ལྟ་བ་གཙོ་བོ་ཅིག་གསུང་གི་ཡོད་པ་ཡིན་དུས་ཙང་ནས་འཁོར་ལོ་བར་པ་སྒྲ་ཇི་བཞིན་པ་ཁས་བླངས་ན་མ་བདེ་ཆགས་ཀྱི་ཡོད་རེད་པ། ངོ་བོ་ཉིད་མེད་ངོ་བོ་ཉིད་མེད་ཟེར་གསུངས་བཞག་པ་དེ་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པ་གསུངས་པ་རེད་ཟེར་ནས་གསུང་གི་ཡོད་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་མདོ་སྡེ་དགོངས་འགྲེལ་རང་གི་ཐ་སྙད་དེ་ལ། ལེགས་པར་རྣམ་པར་ཕྱེ་བ་གསུང་གི་ཡོད་དེ། མདོ་དོན་ཡང་སྙིང་འཁོར་ལོ་དང་པོ་འཁོར་ལོ་བར་པ་ད་འཁོར་ལོ་ཐ་མའི་མདོ་སྡེ་མང་པོ་ཅིག་ཡོད་པ་རེད། ད་དེའི་ནང་གི་འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ་དེ་ད་གཙོ་བོ་རེད་ཤག་དེ་ཡིན་ནི་ག་རེ་གསུང་དགོས་ཟེར་ལབ་པ་ཡིན་ན་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་བདེན་པ་བཞི་གསུངས་བཞག་པའི་འགོག་པའི་བདེན་པ་ཟེར་ཡ་འདི་དཔྱིས་ཕྱིན་པ་ད་གཏན་ལ་ཕབ་ཡ་དེ་འཁོར་ལོ་བར་པས་ཆགས་ཡོང་གི་ཡོད་རེད། གང་ལྟར་འགོག་བདེན་ཟེར་ཡ་དེ་སྟོང་ཉིད་སྒང་ནས་བསམ་བློ་བཏང་དགོས་རེད། རེད་ད་ཡིན་ནི། གང་གིས་འགོག་པ་ཟེར་ལབ་ན་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་གཏོང་རྒྱུ་རེད། གང་འགོག་པ་ཟེར་ལབ་ན་ལྟ་བ་གང་ལྟར་ག་ཞུ་དགོས་རེད། ཕ་གི་དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློ་དེ་འགོག་དགོས་ཀྱི་ཡོད་རེད། བློ་དེ་འགོག་བྱེད་གང་གིས་འགོག་ཟེར་ཡ་དེ་དེ་ཁོ་ན་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པར་རྟོགས་པའི་བློ་དེས་དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློ་དེ་གི་འཛིན་སྟངས་འགལ་བའི་སྒོ་ནས་དངོས་གཉེན་པོ་བྱས་ནས་ད་དེ་ད་ག་ཞུ་དགོས་རེད། འགོག་དགོས་ཀྱི་ཡོད་རེད། གང་དུ་འགོག་པ་རེད་ཟེར་ལབ་ན། ག་ས་དེ་ལས་དང་ཉོན་མོངས་སོ། ལས་དང་ཉོན་མོངས་སོ། ཅི་བསམ་ཡོད་ད། འོ་དེ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ནས་སྦྱར་ཡིན་ན། ད་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ན་འགོག་བྱེད་དེ་བྱས། སྟོང་པ་ཉིད་དུ་འགོག་པར་འགྱུར། འགག་པར་འགྱུར་ཟེར་དུས་ཙང་ནས། ཉོན་མོངས་པ་དེ་ཁོ་ན་ཉིད་ལ་རྨོངས་པའི་ར་ཕྱིན་ཅི་ལོག་གི་རྟོག་པ་དེ་གང་དུ་འགོག་པ་རེད་ཟེར་ལབ་ན། སེམས་ཀྱི་ཆོས་ཀྱི་དབྱིངས་སུ་དག་འགྲོ་གི་ཡོད་རེད་པ། སེམས་ཀྱི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་ཤེས་པའི་སེམས་ཀྱི་དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་དེ་ཉིད་ཨེ་ནི་སེམས་ཀྱི་རང་བཞིན་དེ་ཁོ་ན་ཉིད་དེའི་དབྱིངས་སུ་དག་ཕྱིན་པ་རེད། ས་དེ་འདྲ་ཡིན་དུས་གང་གིས་འགོག་པ། གང་དུ་འགོག་པ། གང་འགོག་པ། འདུག་ག་གོ་སོང་ང་། ས་ད་དེ་སྟོང་ཉིད་སྒང་སླེབས་ཡོང་གི་འདུག་དེ་ཚང་མ་ལ་སྟོང་ཉིད་སྒང་སླེབས་ཡོང་གི་འདུག་ས་དེ་འདྲ་ཡིན་ཙང་ནས་འཁོར་ལོ་བར་པའི་སྟོང་ཉིད་ཀྱི་དོན་དག་དེ་ཡག་པོ་ཞིག་མ་ཤེས་ན། འགོག་བདེན་གྱི་འགྲེལ་བཤད་དཔྱིས་ཕྱིན་པ་རྒྱབ་ཐུབ་ཡ་ཞེ་དྲག་ཁག་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་བདེན་བཞིའི་ཆོས་འཁོར་གསུངས། སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་དེ་བྱས། ད་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་དེའི་ནང་གི་ད་འགོག་བདེན་ཟེར་ཡ་དེ་ད་ཤེས་བྱ་ལ་ཡོང་སྲིད་པ་ཡིན་པ། བྱེ་བྲག་ཏུ་རང་གི་རྒྱུད་སྟེང་ལ་ཡོང་སྲིད་པ་ཡིན་པ། རང་གི་རྒྱུད་སྟེང་ལ་འབྱུང་རུང་ཡིན་པ་ཅིག་གི་ད་ཐོབ་རུང་ཡིན་པ་ཅིག་གི་ད་གོ་བ་ཆགས་ཡག་ལ་ཡ་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་བཏང་ན་མ་གཏོགས་ཡང་མི་འདུག་བ། ས་དེ་འདྲ་ཡིན་དུས། འོ་ད་ཤེར་ཕྱིན་གྱི་མདོ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། སྔགས་ཀྱི་ལམ་ཉམས་ལེན་བྱེད་མཁན་དེ་ཡིན་ནའི་ཤེར་ཕྱིན་གྱི་མདོའི་དགོངས་པ་དེ་མ་ཤེས་ན་ཨེ་ནི་སྔགས་ཀྱི་ལམ་ཉམས་ལེན་བྱེད་ཡག་གི་གཞི་ཁོ་རང་ད་བརླག་ཚར་རེད། ས་དེ་འདྲ་ཡིན་དུས་ཙང་ནས་ཤེར་ཕྱིན་གྱི་མདོ་དེ་གཙོ་བོ་རེད་ཤག་ད་ཤེར་ཕྱིན་གྱི་མདོ་དེ་ལ་ཡང་དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཟེར་ཡ་གཉིས་ཕྱེ་ནས། ད་སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་ཨེ་ནི་ག་རེ་ད་ངས་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་ཀླུ་སྒྲུབ་ཀྱིས་གཙོ་འདོན་གནང་ནས་ཀླུ་སྒྲུབ་ཀྱིས་ད་གསལ་བར་མཛད། སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་བྱམས་པ་ནས་མར་བརྒྱུད་དེ་ཨེ་ནི་ཐོགས་མེད་ཀྱིས་ད་གསལ་བར་མཛད་ནས། འོ་ད་ རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཟེར་དེ། འོ་ད་དེ་གཉིས་པོ་དེ་ནས་མར་བརྒྱུད་བསྡད་མཁན་ཅིག་གིས་ཀླུ་སྒྲུབ་ཐོགས་མེད་གཉིས་ནས་རིམ་པ་བཞིན་བརྒྱུད་པའི་ཁུངས་བཙུན་པ་ཡིན་ཞིང་། Энэ ном маань өөрөө одоо өөрийн гарал үүсэл гэж байгаа. Тэгэхээр энэ гарал үүсэл маань өөрөө явсаар хаана тулж байна гэхээр Бурхан багшийн 108 бот Ганжуурт одоо ингэж тулж байгаа. Бурхан багшийн одоо нийт сургаалыг бид нар гурван аймаг сав болгож ингэж хувааж ангилдаг. Тэгэхээр энэ гурван аймаг самын гол одоо ярьж байгаа тэр охийг нь хураагаад ингэж зааж байгаа ийм одоо ном бол таарж байгаа. Энэ ном маань ер нь бол тэгээд энэ номын өөрийнх нь одоо суурилж байгаа тэр сургаал номлолуудын хамгийн одоо эцсийн одоо тулах ёстой юм бол Ганжуур. Ганжуур маань өөрөө ингээд гурван аймаг савдаа хураагдаад, тэр гурван аймаг савын одоо сургаал номлолыг нь одоо баримталж суралцдаг одоо улсууд нь өөрөө гурван хөлгөний одоо бодгалууд гэж одоо улсууд гэж одоо ингээ ангилчихад болно. Энэ гурван хөлгөний улсууд бол өөр өөрийн оюуныхаа одоо төвшөндөө хүлээж авч чаддаг болохоор ингээ гурван хэсгийг ангилж, тэрнээс гадна гурван төрлөختөн ч гэсэн одоо энэтэй төстэйгээр ингэж гарч ирж байгаа. Тийм болохоор Бурханы өөрийнх нь одоо тэр 108 бот одоо Ганжуур сургаалын айлтган хамгийн эхэнд бол дөрвөн үнний одоо сургаалын айлтсан. Энэ дөрвөн үнний сургаал номлол маань өөрөө Бурхан багшийн гурван одоо номын хүрд байдгийн анхны номын хүрдний сургаал болдог. Тэгэхээр энэ анхны номын хүрдний сургаалдаа Бурхан багш одоо зовлон үнэн, зовлонгийн шалтгаан үнэн, зовлонг хорих үнэн, зовлонг хорих тэр арга зам үнэн гэсэн ийм дөрвөн юм айлдаж, дараа нь одоо яг юмсын жинхэнэ мөн чанарыг ойлгож чадсан тэр хоосон чанарын үзлийг одоо хүний сэтгэл дээр бий болгохын тухайд хоёрдугаар номын хорд буюу бэлэг баримтын хүрдөө ингэж айлдаж номлосон байгаа. Энэ бэлэг баримтын одоо номлол сургаалыг шууд ойлгож чадахгүй, арай одоо ингэж хүлээж авч чадахгүй байгаа ийм улсуудтай бол гуравдугаар номын хүрд буюу одоо сайтар ялган одоо номлосон номын хүрд гэсэн энэ одоо номлол сургаалаа ингэж айлтаж гаргасан байгаа. Тэгэхээр бидний өнөөдөр энэ харж байгаа энэ ном болвол гол нь юугаа тайлбарлаж байна гэхээр ер нь гурван аймаг савын гол одоо ярих ёстой юм. Тэрнээс гадна гурван номын хүрдний одоо сургаалын одоо охийг нь тайлбарж, тэрэн дотроо дунд номын хүрд болох бэлэг баримтын номын хүрдний тэр хоосон чанарын одоо үзэл сургаал номыг голчиж ингэж баримталж байгаа. Тэгэхээр энэ хоосон чанарын үзэл сургаалыг бол Бурхан багшаас хойш хүчтэйгээр дэлгэрүүлсэн хүн бол Гомлодын гэгээн. Гомлодын гэгээний өөрийн одоо зургаан одоо гол номлол тэргүүтэй ийм номуудаараа хоосон чанарын үзэл сургаалыг анх ингэж хүчтэй дэлгэрүүлж ингэж гаргаж ирж одоо хойч үеийн улсуудаа ингэж ойлгуулсан. Тэрний хажуугаар бас тэр Ширчин Доийн одоо далд утга буюу Бэдэн ундагжи римба гэж ярьдаг энэ номлол сургаалыг бол Энэтхэгийн одоо Павга түмэн тэргүүтэй мэргэдүүд маань өөрөө анх гаргаж ингэж явуулсан байгаа. Энэ бидний өнөөдрийн харж байгаа ном маань өөрөө түрүүн тэр Гадамбын мэргэн Жуужингийн ламд тулна гэж ярьсан шиг энэ ном маань өөрөө тэр нь тулж байгаа учраас хоёрдугаар номын хүрд тэр Ширчинжийн Дон ярьж байдаг ойдон дөнжи ирэм буюу гол хоосон чанарын одоо номлол, Бэдэн ундагжи ирэм гэж яриад байгаа далд одоо утга хоёрыг хоёулангийг нэгтгээд нэгэн дор ингэж зааж байгаа болохоор ерөөсөө Бурханы сургаалын бүх охийг нэг дор ингэж хураагаад тэрүүнийг одоо зааж байгаа болохоор арай ойлголт бага, ойлголт нь дунд зэрэг, гүйл маш хурц ойлголттой юм гурван янзын юм оюуны төвшөнтэй улсуудын аль нь ч үзсэн энийг бол тэр хүнд өөр өөрийн одоо тэр оюуны төвшөндөө хүлээж авах чадвараар нь нөлөөлж ингэж тусалдаг болохоор төвдийн одоо Гадамбын мэргэн, Бурамдамын гэгээний ээлжсэн одоо энэ Гадамбын гурван аймаг савын эрх буюу тэр номлол сургаалыг хэн ч үзсэн тэр хүнд өөр өөрийн оюунд нь таарсан ийм ач тус гард юм аа гэж ингэж айлдаж байсан юм аа. ཡ། ད། ཁུངས་བཙུན་དེ་རྣམས་ལས་བརྒྱུད་པའི་ཆོས་ཀྱི་རིམ་པ་འདིས། སྐྱེ་དགུ་རྣམས་ཀྱི་འདོད་དོན་མ་ལུས་པ་བདེ་བླག་ཏུ་སྐོང་བས་ན་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ་དང་། ཐེག་པ་ཆེ་ཆུང་གི་གཞུང་ལུགས་བཟང་པོ་མ་ལུས་པའི་ལེགས་བཤད་ཀྱི་ཆུ་བོ་འདུ་བས་ན་རྒྱ་མཚོ་ཆེན་པོ་ལྟ་བུ་དང་། མདོ་སྔགས་ཀྱི་གནད་བསྡུས་ནས་སྟོན་པའི་བརྗོད་བྱ་ཡོངས་སུ་རྫོགས་པ་དང་། སེམས་འདུལ་བའི་རིམ་པ་གཙོ་བོར་བྱས་པས་ཉམས་སུ་ལེན་བདེ་བ་དང་། ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་རིགས་པའི་ ཁུ་བྱུག་དང་ཐོགས་མེད་ཀྱི་ལུགས་ལ་མཁས་པའི་གསེར་གླིང་པའི་གདམས་པས་བརྒྱན་པ་ཡིན་པས། འདི་ལྟ་བུ་ལ་ཉན་བསམ་སྒོམ་གསུམ་བྱེད་དུ་ཡོད་པ་ནི་བདག་སྐལ་བ་བཟང་ལ། རང་རེའི་བླ་མའི་གསུང་མགུར་ལས་ཀྱང་། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། སྐྱེ་ཀུན་འདོད་དོན་མ་ལུས་སྐོང་བས་ན། གདམས་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་རྟོགས་པའི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། ཞེས་གསུངས་སོ། དེས་ན་གདམས་པ་འདི་གཞན་ལས་ཁྱད་པར་དུ་འཕགས་པའི་ཆེ་བ་བཞི་དང་ལྡན་པ་ཡིན་ཏེ། གདམས་པ་འདི་ལ་བརྟེན་ནས་རྒྱལ་བའི་གསུང་རབ་ཇི་སྙེད་པ་ཐམས་ཅད་ལས་ཁ་ཅིག་ནི་ལམ་གྱི་གཙོ་བོ། ཁ་ཅིག་ལམ་གྱི་ཡན་ལག་སྟོན་བྱེད་དུ་ཤེས་ནས། དངོས་དང་བརྒྱུད་པ་ཅི་རིགས་པའི་སྒོ་ནས་གང་ཟག་རང་ཉིད་ལྟ་བུ་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་གོ་བས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། མདོ་སྔགས་ཀྱི་གསུང་རབ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་མཚན་ལྡན་རྣམས་ཕྱིའི་གོ་རྒྱ་གཅོད་པའི་བཤད་ཤོད་ཙམ་དང་། ཉམས་སུ་ལེན་རྒྱུའི་སྙིང་པོའི་ཡན་ལག་དེ་རྣམས་ལས་གཞན་ན་ཡོད་པར་འཛིན་པའི་ལོག་རྟོག་རྣམས་ལྷག་མ་མེད་པར་ལོག་ནས། གསུང་རབ་དགོངས་འགྲེལ་དང་བཅས་པའི་བརྗོད་བྱ་མཐའ་དག་བཤེས་གཉེན་བསྟེན་ཚུལ་ནས་ཞི་ལྷག་གི་བར་གྱི་ལམ་གྱི་རིམ་པར་བསྡུས་ནས། དེ་དག་གདམས་པའི་མཐིལ་དུ་བཟུང་སྟེ་བརྗོད་བྱའི་དོན་གྱི་དཔྱད་སྒོམ་དགོས་པ་ལ་དཔྱད་སྒོམ། འཇོག་སྒོམ་དགོས་པ་ལ་འཇོག་སྒོམ་བྱེད་པའི་ཉམས་ལེན་སྟོན་པས་གདམས་ངག་ཏུ་གོ་བར་འགྱུར་བས་ན། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བའི་ཆེ་བ། དེ་ལྟར་གསུང་རབ་དགོངས་འགྲེལ་དང་བཅས་པའི་གཞུང་ཆེ་བ་རྣམས་གདམས་པའི་མཆོག་ཡིན་ཡང་། བདག་ལྟ་བུའི་རྒྱ་ཆེན་པོའི་གསུང་རབ་ཀྱི་དོན་ལ་མ་སྦྱངས་པའི་གང་ཟག་ལས་དང་པོ་པ་རྣམས་ཀྱིས་དམ་པའི་མན་ངག་ལ་མ་བརྟེན་པར། གཞུང་ཆེན་མོ་དེ་དག་གི་དོན་ལ་ཐོས་བསམ་གྱིས་ཞུགས་ཀྱང་དགོངས་དོན་ཇི་ལྟ་བ་བཞིན་མི་རྙེད་པའམ། རྙེད་ཀྱང་དུས་རྒྱུན་རིང་ཞིང་ཚེགས་ཤིན་ཏུ་ཆེ་བ་ལ་ལྟོས་དགོས། བླ་མ་དམ་པའི་མན་ངག་ལམ་སྒྲོན་ནི་བྱང་ཆུབ་ལམ་རིམ་ཉིད་ལྟ་བུ་ལ། ལམ་སྒྲོན་ནམ་མི་འགྲོ་ག་ཡིན་ན། བླ་མ་དམ་པའི་མན་ངག་ལམ་སྒྲོན་ནམ་བྱང་ཆུབ་ལམ་གྱི་ལམ་རིམ་ཉིད་ལྟ་བུ་ལ་བརྟེན་ནས་གཞུང་ཆེན་མོ་རྣམས་ཀྱི་དོན་ཚེགས་མེད་པར་རྙེད་པས་ན་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། དེ་ཡང་རྙེད་པའི་ཚེ། དེ་ལྟར་རྙེད་པའི་ཚེ་སངས་རྒྱས་ཀྱི་བཀའ་ཐམས་ཅད་དངོས་དང་བརྒྱུད་པའི་སྒོ་ནས་འཚང་རྒྱ་བའི་ཐབས་སྟོན་པར་གོ་བས། འགའ་ཞིག་འཚང་རྒྱ་བའི་ཐབས་སྟོན་པར་བཟུང་ནས་སློབ་དགོས་པ་དང་། འགའ་ཞིག་འཚང་རྒྱ་བའི་གེགས་སུ་བཟུང་ནས་དོར་བྱ་བྱེད་པ་ཆོས་སྤོང་གི་ལས་ཡིན་པས། གདམས་པ་འདི་ལ་བརྟེན་ནས་སྔར་བཤད་པ་དང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ངེས་པ་རྙེད་པ་ཙམ་གྱིས་དེ་ལྟ་བུའི་ཆོས་སྤོང་གི་ཉེས་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་རྣམས་དང་ལྡན་པའི་ཕྱིར། དེ་ལྟར་ན་གསུང་རབ་ཀྱི་དོན་ལ་དཔྱོད་པའི་རྣམ་དཔྱོད་དང་ལྡན་པའམ། རྣམ་དཔྱོད་དང་ལྡན་པའམ་རྣམ་དཔྱོད་ལྡན་པར་འདོད་ན་ནི། རྒྱ་བོད་ཀྱི་མཁས་པའི་སྐྱེ་བོ་སྐལ་ལྡན་དུ་མས་བསྟེན་ཅིང་ཐུགས་ཉམས་སུ་བཞེས་པའི་གདམས་པ་མཆོག་ཏུ་གྱུར་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདིས་ཡིད་རང་དབང་མེད་པར་འཕྲོག་སྟེ་ཉན་བསམ་སྒོམ་པ་ལ་འཇུག་རིགས་ཏེ། དམ་པ་དེ་ཉིད་གོང་དུ་བཤད་པ་ལྟར་གྱི་ཆེ་བ་བཞི་དང་ལྡན་པས་སོ། རྗེ་བླ་མས་ཀྱང་། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་བསྲུངས། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟེན་པའི་དམ་པ་མཆོག། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡི། ཡིད་རབ་མི་འཕྲོག་དཔྱོད་ལྡན་སུ་ཞིག་ཡོད། ཅེས་གསུངས་པས་སོ། དེ་ལྟ་བུའི་ཆེ་བ་དང་ལྡན་པའི་དམ་པ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་ཕྱོགས་གཅིག་ཏུ་བསྡུས་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཚུལ་འདི། ཡོངས་སུ་རྫོགས་པ་ལྟ་ཅི་སྨོས། ཐུན་རེ་ཙམ་སྟོན་ཚུལ་ཕྱིན་ཅི་མ་ལོག་པར་སྟོན་ཅིང་བཤད་པའི་ཕན་ཡོན་བསམས་ཏེ་སྟོན་པ་དང་ཆོས་ལ་རིམ་གྲོ་བསྐྱེད། བསམ་པ་རྣམ་དག་གི་སྒོ་ནས་བསམ་སྦྱོར། རྣམ་དག་གི་སྒོ་ནས་སྣོད་ལྡན་གྱི་གང་ཟག་ལ་ཕྱིན་ཅི་མ་ལོག་པར་སྟོན་པ་ལས་དམ་ཆོས་ཚུལ་བཞིན་བཤད་པའི་ཕན་ཡོན་རླབས་པོ་ཆེ་བསྡུས་པ་དང་། ཉན་ཚུལ་ཕྱིན་ཅི་མ་ལོག་པར་སྣོད་ཀྱི་སྐྱོན་གསུམ་སྤང་བ་དང་འདུ་ཤེས་དྲུག་བསྟེན་པ་སོགས་ཀྱི་སྒོ་ནས་ཉན་པ་ལ་དམ་ཆོས་ཐོས་པའི་ཕན་ཡོན་རླབས་ཆེན་བསྡུས་པ་དེ་འབྱུང་བར་ངེས་པས་ཉན་བཤད་ཚུལ་བཞིན་དུ་བྱེད་པ་ལ་འབད་པར་བྱ་རིགས་ཤིང་བྱེད་དགོས་ཏེ། རྗེ་བླ་མས་གསུང་རབ་ཀུན་གྱི་སྙིང་པོ་བསྡུ་འདུ་བ། ཚུལ་འདི་ཐུན་རེ་སྟོན་དང་ཉན་པས་ཀྱང་། དམ་ཆོས་བཤད་དང་ཐོས་པའི་ཕན་ཡོན་སོགས། རླབས་ཆེན་བསྡུས་པར་ངེས་པས་དེ་དོན་བསམ། ཞེས་གསུངས་པས་སོ། ད་ངས་འདི་བཞག་ཤོག་ངས་འདི་བཞག་ཤོག་ཙང་གི་ཙབ་སར་ཚ་ཡ།